ཚོགས་འདུ་མུ་མཐུད་ཡ་ཡིན། ད་ལྟ་གཞུང་འབྲེལ་གྱི་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཐོག་ལ་ཕེབས་བཞིན་པ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། མ་ན་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ངས་བགྲོ་གླེང་གི་ཆ་ཤས་དེ་འདྲ་ཞུ་ཡ་ཁར་ཚོད་སྐོར་ལེན་ཡ་དེ་འདྲ་གི་མེད། དེ་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16པའི་ཚིག་བརྗོད་གཅིག་ལ་ད་ལྟ་རྒྱབ་ལོགས་དེ་ལ། ཁོང་ནི་རྒྱ་གར་གྱི་རླབས་ཆེན་ཆབ་སྲིད་པ་ཞིག་ཡིན་པ་མ་ཟད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་གནང་མཁན་ཞིག་ཡིན་ཟེར་ཡ་དེ་ལ་ད་གིན་ངས་ཀློག་དུས་ཞུ་མཁན་ཟེར་ནས་བཟོ་བཅོས་བྱས་ནས་ཀློག་ཡ་ཀློག་ཡིན། བྱས་ཙང་དེ་གནང་མཁན་ཟེར་ཡ་དེ་ཞུ་མཁན་ལ་བཟོ་བཅོས་བྱས་བཞག་ན་བསམ་སོང་འདྲ་བོ་ཞིག་དྲན་སོང་། ཨ་ནི་དེ་ནང་བཞིན་ཡིག་ཆ་ཨང་11པ་གི་ཐོག་ལ་སྤྱི་ཟུར་བིས་མདོ་ཐུབ་བསྟན་འོད་ཟེར་མཆོག་གི་ད་ལྟ་མྱ་ངན་འདིའི་ནང་ལོགས་ལ། དམ་པ་ཁོང་ནི་1934ལོ་བོད་མདོ་སྨད་ཨ་མདོ་བིས་མདོ་ཟེར་ནས་འདི་ལ་བསྡུས་སྐྱོན་ཅིག་འདུག་བསམ་གི་འདུག་བྱས་ཙང་ད་སྐབས་འདིར་བརྗོད་བདེ་བའི་ཆེད་དུ་བོད་མདོ་སྨད་བིས་མདོ་ཞེས་པའི་ས་ཆར་ལབ་བཞག་ན་ཨ་མདོ་ཟེར་དེ་བཀོག་བཞག་ན་བསམ་སོང་འདྲ་བོ་ཅིག་དེ་ཅིག་དྲན་སོང་། དེ་དང་མཉམ་དུ་ད་དངོས་གནས་བྱས་ན་ད་ལྟ་རྗེས་དྲན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་དོན་གྱི་ཐོག་ལ་ད་ལྟ་དགོངས་ཚུལ་ཅིག་ཕེབས་ཀྱི་ཡོད་རེད། ད་ངའི་བསམ་པ་ཡིན་ན། ད་གང་ལ་གང་འཚམ་གྱི་ཉམས་མྱོང་འདྲ་བོ་ཅིག་ཕྲ་ལ་ཕྲན་བུ་ཅིག་བསགས་ཚར་བ་ཡིན་ཙང་། ད་དེ་རིང་གི་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གྱི་རིམ་པ་དེ་སྤྱིར་བཏང་བྱས་ན་གྲོས་ཚོགས་ཚོགས་དུས་གཉིས་ཀྱི་སྐབས་ཀྱི་གྲོས་ཆོད་གྲོས་འཆར་ཚང་མ་བསགས་ནས་དེ་རིང་འཁྱེར་ཡོང་གི་ཡོད་རེད། དེའི་ཆ་ནས་གཅིག་ནས་གཅིག་མང་པོ་རྣམ་པ་གཅིག་ཡོད་རེད། གཉིས་ནས་ཨ་ནི་དེ་འདྲའི་གི་སྐོར་ལ་ཨ་ནི་དགོངས་ཚུལ་ཕུལ་ཡ་ཡིན་ན། ཨ་ནི་གྲོས་ཚོགས་ཀྱི་སྡིངས་ཆ་གི་ཐོག་ནས་དགོངས་ཚུལ་ཕུལ་ས་མ་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ཨ་ནི་དེ་ལ་ཅིག་མ་འོངས་པ་བྱ་ལམ་བཤད་བདེ་གི་ག་རེ་ཟེར་དགོས་རེད། ཅིག་ཁྲིམས་དང་སྒྲིག་གཞི་ལ་སོགས་པ་དེ་འདྲའི་གི་ཡང་ཅིག་དགོངས་ཚུལ་དེ་འདྲས་ཨ་ནི་ཕུལ་ཆོག་གི་རེད་བསམ་གྱི་འདུག་དེ་འདྲས་ཡིན་ཙང་ཨ་ནི་གྲོས་ཚོགས་ཀྱི་ཆེ་མཐོང་རང་ལ་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ལ་ད་འཛམ་བུ་གླིང་སྒང་ལ་དོ་སྣང་གནང་བསྡད་ཡོད་པ་སོང་ཙང་། ད་དེ་རིང་འགྲོ་ཚར་བ་འདི་ཚོའི་སྒང་ལ་བསྐྱར་དུ་བཀའ་མོལ་དེ་འདྲ་གནང་དགོས་ཀྱི་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་ལྷག་པར་དུ་ཚིག་དེ་འདྲ་ཚད་དང་ལྡན་པ་དེ་འདྲ་བེད་སྤྱོད་གཏོང་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་ད་ཕྲན་བུ་ཅིག་ཡང་ལོ་ལྔ་ཚར་བ་ཡིན་ཙང་ཨ་ནི་ཅིག་དགག་བཞག་དགེ་བ་ཟེར་ཡ་དེ་ཚོ་ལ་བསམ་བློ་ཕྲན་བུ་ཅིག་འཁོར་བའི་ཐོག་ནས་ལོ་དེ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཡང་བསྐྱར། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ངས་ཞུས་པའི་ནང་ལ་ཡ་རྒྱ་གར་ཚིག་ཅིག་བེད་སྤྱོད་བྱས་ཡོད་རེད། དེ་གྲོས་ཚོགས་ཀྱི་ཡིག་ཆ་ནས་མར་འཐེན་རོགས་གནང་ཞུ་ཡ་ཡིན། དེ་མ་གཏོགས་པའི་ད་གིན་ངས་ཀྱི་ཞུ་ཡ་དེའི་ནང་ལ་ཡ་ཁྱོན་ཡོངས་ཀྱི་བསམ་བློ་ཅིག་བཏང་བྱས་ནས་ཞུ་གི་ཡོད་རེད་མ་གཏོགས་པའི་བྱེ་བྲག་ཅིག་ལ་མཛུབ་བཙུགས་བྱས་ནས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། དེ་འདྲ་ཞུ་མཁན་མི་གཅིག་མེད་གང་ཟག་དེ། ང་རང་ཚོ་ཅིག་ཆེ་ས་གང་ཡིན་ཅིག་ལ་ཡ་བསམ་བློ་ཅིག་བཏང་བའི་ཐོག་ནས་གྲོས་ཚོགས་ཀྱི་མཚན་མཐོང་ག་འདྲའི་སྤར་དགོས་འདུག་བ། གང་ཟེར་ང་ཚོ་དེ་རིང་འདིར་གོ་སྐབས་ཅིག་ལེན་མཁན་དེ་ཟླ་བ་གསུམ་གཞུག་ལ་ཡ་མང་པོ་བཞུགས་ཀྱི་མ་རེད། ཡིན་ནའི་གྲོས་ཚོགས་དེ་བཞུགས་དགོས་པ་རེད། གྲོས་ཚོགས་ཀྱི་ཆེ་མཐོང་དང་ཨིན་ཇི་སྐད་ལ་མ་ཚད་ཌིག་ནི་ཊི་དེ་གནས་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གནས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་ཏོག་ཙམ་ཨིན་ཇི་སྐད་ལ་མ་ཚད་ནས་སེ་ལེག་ཊིབ་འདྲ་ཞིག་ཅེས་ཁོ་རང་ཁོ་རང་ལ་ཡ་ཅིག་རིམ་པ་རེ་བཟོས་བྱས་ནས་དེ་འདྲ་ཞིག་གནང་བས་ན་ཡག་པོ་ཡོད་རེད་ཅེས་འདི་ཞུས་རེད་མ་གཏོགས་པའི་ཨ་ནི་དེ་རིང་དངོས་གཞི་གི་བགྲོ་གླེང་འདིའི་ཐོག་ལ་འགྲོ་གི་ཡོད་རེད། འདིའི་ཐོག་ལ་གོ་སྐབས་ལེན་ཅིག་མ་ཞུས་པ་ཡིན་ན་ཨ་ནི་ཐོག་མ་ག་གི་ཐོག་འགྲོ་གི་རེད། དེ་ཡིན་ན་ཁ་སང་པོ་ཅིག་ལམ་སྟོན་ཅིག་གནང་དང་། འགྲོ་ཆོག་གི་རེད་བ། དེ་མ་གཏོགས་པའི་ད་ག་ཚོད་ཅིག་གསུངས་པ་གསུང་ཡག་ཅིག་འདུག་བསམ་པའི་གསུང་ཡག་གི་རྒྱུ་མཚན་ལ་བལྟས་ཅིག་གསུངས་བསྡད་པ་ཡིན་ན། དེ་ངས་རྒྱུ་མཚན་ཡང་དག་ཅིག་ལ་ཡི་གེ་བརྩི་ཐུབ་ཡ་མི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་ཚོ་ལ། དེ་ཚོ་རྣམ་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་ནའི་དེ་རིང་པོ་འདྲ་བོ་ཆགས་སོང་ཡ་དེ། ད་གདམ་ག་ཡག་པོ་ཞིག་ནས་ཟིན་གནང་ནས་འདི་གནང་དགོས་འདུག་སོང་ཡ་དེ་གཅིག་མོས་མཐུན་ཞུ་ཡི་རེད་བ། འདི་ག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་རྒན་པ་ཅིག་ཁོ་རང་གིས་གསུང་སྐྱོར་འདི་ཨ་ནི་མར་ཕྱི་འཐེན་གནང་གི་གསུངས་དེ་དགའ་བོ་ཞེ་དྲག་བྱུང་། འདི་སེམས་པ་ལ་བློ་འཚབ་འདྲ་བོ་ཅིག་བྱུང་ཟེར་བ་འདི་ཚིག་དེ། དེ་ཤུགས་ཆེ་དྲགས་ཐལ་དྲགས་པ་འདྲ་ཅིག་བྱུང་སོང་། ད་ཡིན་ནའི་ངས་འདི་ན་ད་ལྟ་གཞུང་མྱ་ངན་གུས་འདུད་ཀྱི་འདི་ནང་ལ་ཡ་ད་ལྟ་གྲོང་རེ་ཚང་མཁས་གྲུབ་ལགས་ཁོ་རང་ད་སྐུ་ལས་དངོས་གནས་བོད་གཞུང་ལ་ཕྱག་ལས་གནང་ནས་སྐུ་ལས་སྐྱོན་འདི་ང་ཤེས་ཀྱི་ཡོད་རེད་བ། ང་ཚོ་ད་ང་ཚོ་གི་འབྲེལ་བ་ཡོད་རེད། བྱས་ཙང་ཁོ་རང་བོད་གཞུང་ང་ཚོ་གི་བོད་གཞུང་ལ་དཀའ་ངལ་ཡོད་པའི་སྐབས་དེ་ལ་ཁོ་རང་སྐུ་མཆེད་གཉིས་ཀྱིས་ཁོ་རང་སྐུ་ཟླ་བྱས། ཁོ་རང་ཇོ་ལགས་ཁོ་རང་ཚོ་གིས་ཨ་ནི་ཕྱག་ལས་བོད་གཞུང་ཞབས་ཕྱི་ཕོགས་སུ་ཕོགས་ཉུང་ཉུང་སྐབས་ལ་ཨ་ནི་ཕྱག་ལས་གནང་ནས་ཧུར་ཐག་འབད་ཐག་གནང་མཁན་ཅིག་རེད། འདི་སྐབས་ལ་ཕན་ཐོགས་ཞེ་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་ཁོ་རང་གི་སྐུ་ཟླ་འདི་ནི་དབྱིན་ཇི་སྐད་འདི་ཐོག་མར་ད་བོད་གཞུང་ལ་ཕྱག་ལས་གནང་མཁན་ནང་ལ་ཁོ་རང་དང་པོ་འདྲ་བོ་ཅིག་བྱས། ཨེ་འདྲ་སྐུ་ལས་ཞེ་པོ་ཅིག་སྐྱོན་ཡོད་རེད། ངས་སྒྲུང་འདི་མང་པོ་ཞིག་གོ་མྱོང་རེད་བ། འདི་ག་ཨ་ནི་ད་གཞུང་འབྲེལ་གྱི་མྱ་ངན་གུས་འདུད་དེ་ལ་དངོས་གནས་གུས་འདུད་ཞུས་བྱས། འདི་གཅིག་ཞུ་ཡ་ཡིན། ད་ལྟ་རམ་བི་ལཱས་པཱས་ཝན་ཁོ་རང་གིས་བོད་དོན་སྐོར་ལ་ཡ་དཔེ་ཐུགས་འཚབ་གནང་མཁན་ཅིག་བྱས། ང་རང་རང་གི་ཉམས་མྱོང་སྒང་ལ་ག་དུས་ནས་ལྡི་ལི་ཇན་ཏར་མན་ཏར་ད་བོད་དོན་སྐོར་ལ་ག་དུས་ཞུ་གཏུག་འདི་བྱ་འགྲོ་དུས་རམ་བི་ལཱས་པཱས་ཝན་ཁོ་རང་གིས་ག་དུས་ཡིན་ནའི་ཕྱག་རོགས་ཞུ་གནང་གི་བློ་འཚབ་ཞེ་པོ་ཅིག་སྒང་ནས་ང་ཚོའི་གི་ལས་འགན་འདི་ཁོ་རང་གི་ལས་འགན་ཡིན་པ་འདྲ་བོ་བྱས་ནས་ཨེ་འདྲ་ཕྱག་རོགས་མང་པོ་ཞིག་གནང་སོང་། དེ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་པ། ཨ་ནི་ཚང་མ་ད་འདི་ན་གཞུང་འབྲེལ་གྱི་མྱ་ངན་གུས་འདུད་མང་པོ་ཞིག་འདུག་ཚང་མ་ཁོ་རང་ཚོ་ག་ནས་ཡིན་ནའི་གཅིག་ནས་ད་ཕྱག་རོགས་གནང་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གྲོས་ཚོགས་ཕེབས་པའི་འཐུས་མི་རྣམ་པ་ཚང་མ་ལ་བཀའ་ཤག་ཚབ་བྱས་བྱས་འཚམས་འདྲི་ཞུ་ཡ་ཡིན། རྣམ་པ་ཚང་མ་ད་ལྟ་བར་དུ་བདེ་པོ་ཡིན་པ་དང་བདེ་ཐང་འབྱོར་བ་འདི་དགའ་པོ་ཞེ་དྲག་བྱུང་སོང་ཞེས་ཞུས་པ་དང་སྦྲགས། ད་ནི་དེ་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་ད་གྲོས་ཆོད་གྲོས་འཆར་འདི་ནང་ལ་རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་བྱས། ད་ཚང་མས་མཁྱེན་གྱི་ཡོད་རེད། ང་ཕལ་ཆེར་མང་ཞིག་མཇལ་མྱོང་ལ། ཁོ་རང་ཚང་མ་ལ་ད་རེས་ང་ཚོའི་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་བཞག་དེ་ཤིན་ཏུ་ཡག་པོ་ཞེ་དྲག་བྱུང་ཤག་ཞེས་ཞུ་ཡ་གཅིག་དེ་ཡིན། དེ་ནས་སྤྱི་འཐུས་ཟུར་པ་རེད། སྲི་ཞུ་ཟུར་པ་རྣམ་པ། དམ་པ་རྣམ་པ་ཚོ་ལ་ཡིན་ནའི་རྗེས་དྲན་གྲོས་ཆོད་གྲོས་འཆར་བཞག་ཡ་དེ་ཡག་པོ་ཞེ་དྲག་བྱུང་ཤག་གང་ཡིན་ཟེར་ན་མི་ཚེ་ཧྲིལ་པོ་ད་བོད་སྤྱི་པའི་རྩ་དོན་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུས་བྱས་དངོས་གནས་ཉག་ཕྲ་བའི་སྐབས་ལ་ཞབས་ཕྱི་ཞུ་མཁན་རྐྱང་རྐྱང་ཡིན་དུས་སྐབས་ལ་ཁོ་རང་ཚོ་གི་ད་ལོ་རྒྱུས་འདི་དེབ་ཐེར་ནང་འཁོད་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད། འདི་ཡག་པོ་ཞེ་དྲག་བྱུང་ཤག་ཞུ་ཡ་ཡིན། འདི་ནི་ངས་ད་ཁ་སྣོན་ཅིག་ག་རེ་རྒྱག་ཡིན་ཟེར་ན། ད་འདི་བགྲོ་གླེང་འདི་འཕྲོས་པ་རེད། སྲིད་སྐྱོང་གི་ད་བཀའ་ཤག་བསམ་ཚུལ་བྱས་པ་ཡིན་ན། ད་ལན་མྱ་ངན་གྱི་གུས་འདུད་ཀྱི་ད་རྗེས་དྲན་གྲོས་ཆོད་གྲོས་འཆར་བཞག་ཡ་གི་མི་སྣ་འདི་གའི་ཚང་མ་འགྲིག་ཤག་མ་འགྲིག་པ་མ་ཚད་ཉུང་དྲགས་ཤག་བསམ་གྱི་འདུག་གང་ཡིན་ཟེར་ན་འདི་གའི་ནང་ལ་ད་ལྟ་དེ་རྒྱ་གར་གྱི་གནད་ཡོད་མི་སྣ་མཚན་སྨོས་པ་ཕལ་ཆེར་ཆ་ཚང་གྲོས་ཚོགས་འཐུས་མི་རེད། གྲོས་ཚོགས་འཐུས་མི་ཡིན་དུས་སྒང་ལ་ང་རང་ཚོ་གྲོས་ཚོགས་དང་རྒྱ་གར་གྲོས་ཚོགས་བརྩིས་པ་ཡིན་ན། འོས་འཕེན་སྟངས་ནས་བྱས་པའི་གྲངས་ཀ་གི་མང་ཉུང་རག་ནས་ང་ཚོ་ཁྲི་གཅིག་གཉིས་ལ་འོས་ཐོབ་འགྲོ་གི་ཡོད་རེད། རྒྱ་གར་གྲོས་ཚོགས་འཐུས་མི་ཡིན་ན་འབུམ་དང་ས་ཡ་ལ་མ་གཏོགས་ཐོབ་ཀྱི་ཡོད་མ་རེད། དེ་སོང་ཙང་ཁོ་རང་ཚོ་ཧ་ལས་པའི་མི་འབོར་མང་པོ་གི་སྐུ་ཚབ་ཅིག་རེད། གཉིས་ནས་ང་ཚོ་གནད་ཡོད་རྒྱ་གར་གཞུང་གི་གྲོས་ཚོགས་ཀྱི་འཐུས་མི་ཧ་ལས་པའི་ཨ་ནི་ག་ཟེར་དགོས་རེད། གནད་འགག་ཆེན་པོ་ཅིག་རེད་བསམ། གྲོས་ཚོགས་འཐུས་མི་གཅིག་པོ་བྱས། བློན་ཆེན་ཞིག་གནང་མི་མྱོང་མཁན་ཡིན་པ་ཡིན་ན་ཡང་ང་རང་ཚོ་གྲོས་ཚོགས་དང་ཁོ་རང་ཚོ་གྲོས་ཚོགས་བརྩིས་པ་ཡིན་པ་ཡིན་ན་རྒྱ་གར་གྲོས་ཚོགས་བརྩིས་པ་ཡིན་ན་ང་ཚོ་གི་ཐོག་བཞག་དགོས་རེད་བསམ་གྱི་འདུག་འདི་སོང་ཙང་ཨ་ནི་ཁོ་རང་ཚོ་གི་འདི་ལོ་རྒྱུས་འདི་ཡིན་པ་ཡིན་ན་ཡང་ཡིག་ཐོག་ནས་ཀློག་བྱས་འགྲོ་ཡ་འདི་མ་འགྲིག་པ་མི་འདུག་ཡིན་ན་ཡང་ང་ཚོའི་བསམ་པ་ལ་ད་འདི་ག་ལ་བགྲོ་གླེང་མང་གནང་ན་བསམ་བསམ་བཟོ་འདྲ་ཞིག་གང་ཟེར་ན་རྒྱ་གར་རྒྱལ་ཡོངས་ལ་གསན་མཁན་མང་པོ་ཞེ་དྲག་ཡོད་རེད། མ་ཚད་བོད་པའི་གི་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ན་ཡང་ཡིག་ཐོག་ནས་ཀློག་ཡོང་དུས་སྒང་ལ་90%གི་དངོས་གནས་རང་གོ་གི་མ་རེད། དེ་སོང་ཙང་ངག་ཐོག་ནས་ཅིག་བགྲོ་གླེང་ལྷུག་གནང་བ་ཡིན་པ་ཡིན་ན། ཨ་ནི་གཞོན་སྐྱེས་ཚོ་གིས་རྒྱ་གར་མི་སྣ་མཇལ་འཕྲད་གནང་བའི་སྐབས་ལ་ཨ་ནི་དངོས་གནས་རང་གྲོས་ཚོགས་འཐུས་མི་འདི་འདྲས་འདི་འདྲས་འདི་འདྲས་ཅིག་རླབས་ཆེན་གྱི་མཛད་འཕྲིན་ང་ཚོ་ལ་བོད་དོན་ཧ་ལས་པའི་རྒྱབ་སྐྱོར་བྱས་འདུག་བྱས་བྱས་གཞོན་སྐྱེས་གཅིག་གཉིས་ཅིག་གྲོས་ཚོགས་འཐུས་མི་གཅིག་གཉིས་ལ་ཞུ་ཐུབ་པ་ཡིན་པ་ཡིན་ན་ཡང་། རྒྱ་གར་གྱི་གྲོས་ཚོགས་འཐུས་མི་ལ་དགའ་ཚོར་སྐྱེ་ཡ་གཅིག་དང་དངོས་གནས་རང་ བོད་པ་ཚོ་ལ་རྒྱབ་སྐྱོར་བྱས་པ་ཡིན་ན་དངོས་གནས་རྒྱབ་སྐྱོར་བྱས་ཆོག་པ་ཞིག་རེད་འདུག་ད། འདས་གྲོངས་སུ་འགྲོ་བའི་སྐབས་ལ་དྲན་བྱས་ལོ་རྒྱུས་ནང་འཁོད་བྱས་གཞོན་སྐྱེས་ལ་ལབ་ཀྱི་འདུག་ལབ་ཀྱི་འདུག་བྱས་བྱས་དངོས་གནས་ར་རྒྱབ་སྐྱོར་མང་རུ་འགྲོ་གི་རེད་བསམ་གྱི་འདུག་འདི་སོང་ཡོང་དུས་གང་ལ་ང་ཚོས་ཀྱི་རྒྱ་གར་རྒྱབ་སྐྱོར་བྱེད་མཁན་གང་མང་མང་། ངའི་བསམ་པར་ཉིན་མ་གཅིག་བཏང་བ་ཡིན་ནའི་བཏང་དགོས་རེད་བསམ་གྱི་འདུག་གཞི་རྩའི་ད་ལས་ད་ང་ཚོ་དངུལ་རྩིས་རེད། འགྲོ་སྟངས་རེད། འདི་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་མང་ཆེ་ད་དུས་ཁོ་བཙན་བྱོལ་ནང་གཞིས་ཆགས་དང་འབྲེལ་བའི་གི་དངུལ་རྩིས་རང་རེད་བ། རྩ་དོན་དང་འབྲེལ་བའི་ཆབ་སྲིད་དང་འབྲེལ་བའི་དེ་འདི་གི་རེད་བསམ་གྱི་འདུག་ད་ནང་བཞིན་ད་འདི་དེ་འདས་གྲོངས་སུ་ཕེབས་མཁན་ཨ་ནི་བཀུར་འོས་སྤྱི་འཐུས་ཟུར་པ་རེད། ད་ནང་སྲིད་ཞུ་ཟུར་པ་ཁོ་རང་ཚོ་གི་ལོ་རྒྱུས་ཡིན་པ་ཡིན་ནའི་ཡིག་ཐོག་ལྗགས་ཀློག་གནང་བ་མ་ཚད་ངག་ཐོག་ནས་ཡིན་པ་ཡིན་ནའི་དེ་གསུང་དགོས་ཀྱི་འདུག་བསམ་གྱི་འདུག་གསུངས་པ་ཡིན་པ་ཡིན་ན་སྲིད་ཞུ་བ་གསར་པ་ལ། གཞོན་སྐྱེས་ཚོ་ལ། ཚང་མ་ལ་ཡིན་ནའི་སློབ་གསོ་སླེབས་བྱས། ཨོ། དངོས་གནས་ལོ་20 30 40 འདི་འདྲའི་ཞབས་ཕྱི་ཞུས་ཤག་གྲོས་ཚོགས་ནས་ཆེ་མཐོང་འདི་འདྲའི་བྱས་ཤག་ལབ་པ་ཡིན་ན། མི་རབས་གསར་པ་ལ་ཡིན་ན་ཧ་ལས་པའི་ཕན་གྱི་རེད་བསམ་གྱི་འདུག་གཞན་མ་གཏོགས་ང་ཚོས་མི་ཐོག་རྒན་པ་བཀའ་དྲིན་ཆེ། མི་ཐོག་རྒན་པ་བཀའ་དྲིན་ཆེ་གསུང་གི་ཡོད་རེད། བཀའ་དྲིན་འདི་དངོས་གནས་ར་གྲོས་ཆོད་བཞག་བཞག་པ་ཡིག་ཐོག་ནས་འཁོད་དཔེ་ཡག་པོ་རེད་དེ། ངག་ཐོག་ནས་ནས་བགྲོ་གླེང་ལྷུག་གནང་བྱས་པ་ཡིན་ན། མི་རབས་གསར་པ་ལ་ཞེ་པོ་ཅིག་ཕན་ས་རེད་ཞེས་བྱས། དེ་སོང་ད་ལས་ཨ་ནི་གྲོས་ཆོད་གྲོས་འཆར་ཁོང་ཚང་མ་ལ་ནི་རྒྱབ་སྐྱོར་ཡོད་མ་ཚད་འདི་སྒང་ལ་མང་སུ་བགྲོ་གླེང་གནང་རོགས་གནང་། མང་སུ་ཁོང་རོགས་གནང་ཞེས་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ལ་དགོངས་འཆར་གནང་མཁན་མཐའ་མ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྱི་གྲོས་འཆར་ཐོག་ལ། སྤྱིར་བཏང་ད་འདི་ཡན་ཆོད་ལ་ད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྱི་གྲོས་འཆར། གྲོས་ཆོད་དེ་ཚང་མ་དེ་ལ་ཡ་ལས་སྣེ་དང་ཡག་སྡུག་དང་བཟང་ངན་དང་མང་ཉུང་འདི་འདྲ་གང་ཡང་ཞུ་ཡ་མེད་ཙམ་ཞུ་ཡ་ཡིན། ད་ཡིན་ན་ཡང་ང་ཚོ་ད་དེ་རིང་བར་དུ་བྱུང་བ་དེ་བྱུང་ཚར་བ་རེད། ད་ང་ཚོ་འདི་ལ་མ་ཕྱིར་དྲན་བྱེད་རྒྱུ་གང་ཡོད་མ་རེད། ད་ད་དུང་མ་འོངས་པ་ང་ཚོ་མུ་མཐུད་ནས་བོད་དོན་འཐབ་རྩོད་ཀྱི་བདེན་པའི་མཐའ་དེ་མ་གསལ་གྱི་བར་དུ་ལ་ང་ཚོ་མུ་མཐུད་ནས་གྲོས་ཚོགས་དང་འདི་ཚང་མ་ལས་རིམ་དུ་མུ་མཐུད་འགྲོ་དགོས་དུས་ཙམ་པ་ལ། མ་འོངས་པ་གི་འགྲོ་ལུགས་འགྲོ་སྟངས་དེ་ང་ཚོ་སྤུས་ཀ་ཡག་རུ་གཏོང་དགོས་ཡ་དང་། ཨ་ནི་གཅིག་རྒྱུ་ཆ་ནས་མ་སོང་ན་འདི་བཟང་རུ་གཏོང་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་འདི་བྱེད་དུས་དེ་རིང་ང་ཚོ་མྱ་ངན་གུས་འདུད་གྲོས་ཆོད་གྲོས་འཆར་ཞུ་ཡ་འདི་ཚོ་ཚང་མ་དེ་ཐོག་ལ་ཡ་སྐྱོན་བརྗོད་དང་གུས་འདུད་མེད་པ་དང་འདི་ཚོ་ཕྱག་ལས་གནང་མེད་པ་འདི་འདྲ་ལ་ངོས་འཛིན་གང་ཡང་མེད། ཡིན་ན་ཡང་མ་འོངས་པ་ང་ཚོ་འདི་གྲོས་ཚོགས་འདི་གི་ནང་ལོགས་ལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་ཞུ་དགོས་ཀྱི་ཡོད་ན་མ་ཐིག་ས་ཚང་ཅིག་ངེས་པར་དུ་དགོས་ཀྱི་འདུག་དེ་ནི་དེ་ཙམ་དུ་མ་ཟད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་སྐུ་མགྲོན་ཕེབས་ཀྱི་ཡོད་པ་ཡིན་ན་རེད། སྐུ་མགྲོན་ཕེབས་ནས་འདི་ཚོ་དགའ་བསུ་ཞུ་ནས་ཆགས་བསྡད་ཀྱི་ཡོད་ན་རེད། འདི་ཚོའི་མཚོན་བྱེད་ནི་ཡིན་ན་ཡང་ང་ཚོ་ལ་མ་ཐིག་ས་ཚང་ཅིག་ཏུ་ཏན་ཏན་ཅིག་དགོས་ཀྱི་འདུག་འདི་བྱེད་དུས་ང་ཚོ་འདི་ལས་རིམ་འདི་གི་ཐོག་ནས་འདི་གི་བརྒྱུད་ནས་ད་ང་ཚོ་མ་འོངས་པ་གྲོས་ཚོགས་འདི་ཚོ་གི་ཐོག་ལ་ཡ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་ཅིག་འཁུར་ཡ་དང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་འདི་ཚོ་གི་ཐོག་ལ་ཡང་མ་ཐིག་ས་ཚང་ཁ་གསལ་བོ་ཅིག་ཡོད་པ། ང་ཚོ་གང་ཟག་འདི་ཚོ་གི་ལས་ཀ་བྱེད་ཡོད་མེད་དང་གང་ཟག་འདི་ཚོ་གི་ལོ་རྒྱུས་ལ་ང་ཚོ་བདེན་པ་རེད་དང་མ་རེད་དང་རྩ་འཛིན་ག་རེ་བྱེད་ཀྱི་ཡོད་མེད་དོན་དག་མ་ཡིན་པར་ང་རང་ཚོ་གྲོས་ཚོགས་ཀྱི་ཐོག་ནས་ཆ་རྐྱེན་ག་རེ་གི་ཐོག་ནས་གནང་ཕེབས་ཀྱི་ཡོད་པ་རྒྱུ་མཚན་ག་རེ་གི་ཐོག་ནས་འཁེལ་གྱི་ཡོད་པ་དེ་མ་ཐིག་ས་ཚང་ཅིག་དགོས་ཀྱི་འདུག་འདི་ངེས་པར་དུ་དགོས་ས་རེད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོའི་ད་རིང་འདིའི་མྱ་ངན་གུས་འདུད་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་འདི་གདམ་གསེས་བྱས་ནས་འཁྱེར་སླེབས་པ་རེད་མ་གཏོགས་པའི་ཡོངས་རྫོགས་འཁྱེར་ཡོད་མ་རེད། རྣམ་པ་ཚོས་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་དེ་གཟིགས་གནང་བ་ཡིན་ན། ང་ཚོའི་གི་ཐུགས་གསོ་འཚམས་འདྲི་གནང་བཞག་པ་མང་པོ་ཞིག་ཡོད་རེད། 30 40དེ་འདྲ་ཡོད་རེད། འདིའི་ནང་ནས་དམིགས་བསལ་གྱི་ད་ཅིག་གནད་ཡོད་མི་སྣ་རང་ཚོ་ནམ་རྒྱུན་ནས་རྒྱབ་སྐྱོར་གནང་བསྡད་མཁན་འདི་གས་དེ་བསྣམས་བསྡད་ཡོད་རེད། ཨ་ནི་སྲི་ཞུ་བ་ཡོངས་རྫོགས་དེ་བསྣམས་ཀྱི་ཡོད་མ་རེད། སྲི་ཞུ་བ་ཅིག་བགྲེས་ཡོལ་ཕྱིན་པ། སྔོན་མ་ཚོགས་དྲུང་གནང་མྱོང་མཁན། མ་གཏོགས་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་ལས་བྱེད་ཡིན་ཅིག་ཚང་མ་ལོག་ཅིག་འདས་གྲོངས་ཕྱིན་པ་ཡིན་ན་ཡང་འཁྱེར་ཡོང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་མ་ཡིན་པའི་ལས་ཁུངས་གཞན་དག་གི་དྲུང་ཆེ་གནང་བསྡད་མཁན་ཡང་འདས་གྲོངས་ཕྱིན་པ་ཡིན་ན་དེ་ཚོ་འཁྱེར་གྱི་ཡོད་མ་རེད། ད་ལྟ་ང་ཚོ་དེ་འཁྱེར་ཡ་དེ། གནད་ཡོད་མི་སྣ་ཤ་སྟག་ཞིག་འཁྱེར་ཡོད་རེད་མ་གཏོགས་པའི་ཅིག་ད་ག་གང་བྱུང་མང་བྱུང་འཁྱེར་ཡོད་མ་རེད། འདི་ནང་ནས་ཚོགས་གཙོ་གཞོན་གཉིས་འདི་གོ་བསྡུར་གནང་། འཁྱེར་འོས་པ་སུ་འདུག་འཁྱེར་མ་འོས་པ་སུ་འདུག་འདི་གས་དེ་ལོ་རྒྱུས་འདི་གས་དེ་ང་ཚོའི་དྲ་རྒྱའི་ནང་ལ་སྔོག་ཁོ་རང་ཁོ་རང་གི་ལོ་རྒྱུས་ག་རེ་ག་རེ་འདུག་ཨ་ནི་ང་རང་ཚོ་ངོས་ནས་བཤད་པ་ག་རེ་འདུག་འདི་གས་དེ་ཚང་མ་འདི་བྱས་ནས་འདུག་འཁྱེར་བ་རེད་མ་གཏོགས་པའི་ཅིག་ད་ག་ཅིག་མི་ཡོད་ཚད་ཚང་མ་ལོག་འདུག་བསྣམས་པའི་རྒྱུ་དེ་འདྲ་གང་ཡང་མ་རེད། ད་ད་གིན་དེ་བཀུར་འོས་སྤྱི་འཐུས་གཅིག་གིས་ཧིན་དིའི་ཚིག་བེད་སྤྱོད་བཏང་བ་འདི་ཕྱིར་འཐེན་གནང་བ་འདི་ཡག་པོ་ཞེ་དྲག་བྱས་སོང་། གཞན་དངོས་གནས་བྱས་ན་ཚོགས་གཙོའི་ངོས་ནས་ འདི་གྲོས་ཚོགས་ཀྱི་ཚིག་མ་རེད། ཕྱིར་འཐེན་གནང་དགོས་ཀྱི་རེད་ཞུ་ཡ་ཡིན་ཏེ། འདི་སྔས་ནས་ཕྱིར་འཐེན་གནང་བ་འདི་འགྲིག་བསྡད་ཡོད་རེད། མ་འོངས་པ་གང་ཅི་ང་ཚོའི་གི་ད་ལྟ་འདིའི་གྲོས་ཆོད་གྲོས་འཆར་འདི་གས་འདི་གསན་གཟིགས་གནང་མཁན་ང་རང་ཚོ་བོད་པ་གཅིག་པུ་མ་ཡིན་པ་མང་པོ་ཞིག་འདིར་དོ་སྣང་བྱས་བསྡད་ཡོད་རེད། ཨ་ནི་དེ་ཚོས་ཀྱི་ད་ང་ཚོ་ད་ག་ཟེ་གི་ཅིག་རྒྱབ་སྐྱོར་གནང་བསྡད་མཁན་འདི་གས་ལ་ཚིག་བེད་སྤྱོད་འདི་འདྲ་བཏང་སོང་ཟེར་ཐབས་ཡིན་ན་ག་རེ་ཆགས་ཀྱི་རེད། འདི་ང་ཚོ་ལ་ཕན་ཐོགས་ཡ་ཆགས་ཀྱི་མི་འདུག་མ་འོངས་པ་ལ་འདི་འདྲའི་ཐོག་ལ་དགོངས་པ་བཞེས་དགོས་ཡ་ཞིག་འདུག་ད་གང་ཅི་ང་ཚོའི་ངོས་ནས་ད་ལྟ་འདི་གས་འདི་ནང་ལ་བསྣམས་ཕེབས་པ་16་འདི་གནད་ཡོད་མི་ཤ་སྟག་ཅིག་བོད་པ་ལ་དངོས་གནས་ཞལ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་གནང་མཁན་ཤ་སྟག་ཅིག་ཡིན། དེ་མ་ཡིན་པའི་གནད་ཡོད་མ་ཡིན་པ་ཟེར་འདྲ་རེད། ད་ནམ་རྒྱུན་བོད་པའི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བསྡད་མཁན་མང་པོ་ཞིག་ཡོད་རེད། འདི་ཚོ་ཚང་མ་ང་ཚོ་འདིར་འཁྱེར་ཡོད་མ་རེད། ཨ་ནི་ཁ་ཤས་ཀྱིས་སྐུ་ཟླ་གཤགས་པ། ཁ་ཤས་ཀྱིས་ད་ག་སོགས་རེད། ཡབ་གཤགས་པ་ཡུམ་གཤགས་པ་ལ་སོགས་དེ་འདྲ་མང་པོ་ཡོད་རེད། ང་ཚོ་གིས་ཐུགས་སུན་གནང་ཤེས་ཀྱི་ཡོད། དེ་ཚོ་ཚང་མ་འཁྱེར་ཡོད་མ་རེད། གང་ཅི་གནད་ཡོད་ཤ་སྟག་ཅིག་ང་ཚོ་གདམ་གསེས་ཅིག་འཁྱེར་ཡོད་མ་གཏོགས་པའི་ད་ག་སེ་གང་བྱུང་མང་བྱུང་འཁྱེར་མེད་ཟེར་དེ་ཞུ་ཡ་ཡིན། དེ་ནས་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་16་པ་འདི་ད་གིན་དེ་ཡིག་ཆ་ཨང་11་པ་འདི་ལ་མདོ་སྨད་ཨ་མདོ་ཟེར་ཏེ་ཨ་མདོ་འདི་བཏོན་དགོས་འདུག་གསུངས་སོང་། འདི་བཏོན་ཡ་བྱས། དེ་ནས་ད་གིན་མ་གིའི་འོག་དེ། དད་གུས་ཆེན་པོ་གནང་མཁན་ཟེར་ཡ་འདི་ཞུ་མཁན་ཟེར། འདི་བྱས་པའི་ཐོག་ནས་སྤྱི་མོས་ཐོག་ནས་བཏང་བ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་བཏང་བ་ཡིན། སྐར་མ་1་གོང་གསལ་གྲོས་ཆོད་གྲོས་འཆར་འདི་གས་ཀྱི་ཆེད་དུ་སྐར་མ་1་མྱ་ངན་གུས་འདུད་རྗེས་དྲན་ཞུ་ཡ་ཡིན། སྐུ་བཞུགས་གནང་རོགས་གནང་། དེ་རིང་གི་ལས་རིམ་དྲུག་པ། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ཞུ་ཡ་ཡིན། གྲོས་འཆར་འདོན་གནང་མཁན་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་19་ངོས་ལེན། བོད་རྒྱ་མཉམ་འབྲེལ་རྩོད་མོ་ནས་བཟུང་ཕྱི་ལོ་1959་ལོའི་བར་བོད་འདི་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་བསྙོན་མེད་ཡིན། འོན་ཀྱང་དགྲ་བོ་རྒྱ་དམར་གཞུང་གིས་བོད་ལ་དམག་དྲག་པོའི་བཙན་འཛུལ་བྱས་པར། བོད་ས་ཁྱོན་ཡོངས་ནས་འགོག་རྒོལ་རིམ་པས་བྱས་ཀྱང་། མང་ནས་ཉུང་གིས་མ་བསྡད་པར་མཐར་ཕྱི་ལོ་1959་ལོ་བོད་ཀྱི་རྒྱལ་ས་ལྷ་སར་ཤོར་བ་མ་ཟད། བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཁྲི་ཕྲག་མང་པོ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད། རྒྱ་དམར་གཞུང་གིས་བོད་ཀྱི་གཙུག་ལག་ཁང་དང་དགེ་ལྡན་6000་ལྷག་གཏོར་བཤིག་དང་། ཉེས་མེད་བོད་མི་ས་ཡ་གཅིག་ལྷག་ཙམ་དམར་གསོད། ཆུ་ཤེལ་རྡོ་རྫོང་གྲྭ་བཙུན་ཕལ་ཆེར་ཤ་ས་ཕབ། རིན་ཆེན་རྒྱུ་ནོར་ཚང་མ་རྒྱ་ནག་ཏུ་དབོར་འདྲེན། བོད་མིའི་རིག་དངོས་གྲངས་ལས་འདས་པ་མེར་བསྲེགས། ཞི་བའི་བཅིངས་འགྲོལ་གཏོང་བ་དང་། རྙིང་གཏོར་གསར་འཛུགས་ཟེར་བ་སོགས་མིང་འདྲ་མིན་བཏགས་ནས་བོད་ཀྱི་སྣོད་བཅུད་གཉིས་ཀར་གནོད་སྐྱོན་ཆེན་པོ་བཏང་ཡོད། ལྷག་པར་དུ་དམངས་གཙོ་བཅོས་བསྒྱུར་ཟེར་བའི་ཟིང་འཁྲུག་བྱུང་རྒྱུ་རིག་གནས་གསར་བརྗེ་ཟེར་བ་སོགས་ལ་ཁ་གཡར་ཏེ། བོད་མི་རྣམས་རྣམ་པ་མི་འདྲ་བའི་ཉེས་དམིགས་དང་སྡུག་སྦྱོང་དཀའ་སྡུག་མ་བཟོད་པར་རང་སྲོག་གཅོད་དགོས་ཐུག་ནས། བོད་ཀྱི་ས་ཁུལ་མང་པོ་མི་ཤི་ཆུ་དོང་དུ་འཇུག་པ་ནི་རྒྱ་དམར་གྱི་སྙིང་རྗེ་མེད་པའི་མཁྲེགས་འཛིན་གྱི་སྲིད་ཇུས་ངན་པའི་མཇུག་འབྲས་རེད། མི་སེར་སྤེལ་ཡུལ་སྲིད་ཇུས་འོག་རྒྱ་རིགས་མང་པོ་བོད་སར་གནས་སྤོར་བྱས་རྐྱེན་བོད་མིའི་ནང་རང་ས་རང་ཡུལ་ནས་གྲངས་ཉུང་མི་རིགས་ཆགས་བཞིན་ཡོད་ལ། དབུལ་ཕྱུག་མཁྲེགས་གཏོར་ཟེར་བའི་སྲིད་ཇུས་འོག་བོད་ཀྱི་སྲོལ་རྒྱུན་གྱི་ཁང་པ་དང་ཆོས་ཁང་གོན་ཆས་སོགས་ཡོངས་ གོ་མཚོན་ཡོངས་རྫོགས་རྒྱ་སྒྱུར་གྱི་སྲིད་ཇུས་ངན་པ་ལག་བསྟར་བྱེད་བཞིན་པ་མ་ཟད། གྲོང་གསེབ་ཁག་གྲོང་ཁྱེར་དུ་བསྒྱུར་བཞིན་པའི་སྲིད་ཇུས་འོག་ཞིང་འབྲོག་མང་ཚོགས་མང་པོ་ལ་སྲོལ་རྒྱུན་གྱི་འདུ་ཤེས་བསྒྱུར་ནས་བོད་མི་རིགས་ཀྱི་ངོ་བོ་མེད་པ་བཟོ་བར་འབད་བཞིན་པ་དང་། གྲོང་ཁྱེར་དུ་གནས་སྤོ་བྱེད་བཞིན་པའི་ཞིང་འབྲོག་མང་པོ་གི་འཚོ་བ་དང་འཕྲོད་བསྟེན་གང་ཅིའི་ཐད་ནས་དཀའ་ངལ་ཚད་མེད་འཕྲད་བཞིན་ཡོད། དེ་བཞིན། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བཞིན་པའི་སྲིད་ཇུས་འོག་དགེ་ལྡན་ཁག་གི་གྲྭ་བཙུན་རྣམས་ཚད་བཀག་དང་། ཆོས་བཤད་གྲྭ་བཙུན་ཕྱིར་ཕུད། བླ་སྤྲུལ་གྱི་ཡང་སྲིད་འཚོལ་རྩིས་ཀྱི་སྒྲིག་གཞི་ཟེར་བ་གཏན་འབེབས། རྒྱུན་སྲོལ་ཆོས་ཀྱི་བྱེད་སྒོ་ཁག་ལ་ཐེ་བྱུས། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་སྤེལ་ནས་མི་འདོད་བཞིན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་རུ་བཅུག་པ་དང་། རྒྱལ་ཁབ་ཀྱི་བརྟན་འཇགས་ལ་ཁ་གཡར་ནས་བོད་མི་རྣམས་ལ་ཆབ་སྲིད་ཀྱི་ཞྭ་མོ་སྣ་ཚོགས་གཡོགས་ཏེ་བཙན་འཇུག་བྱེད་བཞིན་ཡོད། རྒྱ་གཞུང་གིས་སྐད་གཉིས་སློབ་གསོ་ཟེར་བའི་སྲིད་ཇུས་སྤེལ་ནས་གཞི་རིམ་སློབ་ཆུང་ནས་བཟུང་བོད་ཀྱི་སྐད་ཡིག་གི་ཚབ་ཏུ་རྒྱ་ཡིག་རྒྱ་སྐད་སློབ་ཁྲིད་བྱས་པ་དང་། བོད་ཕྲུག་མང་པོ་རྒྱ་ནག་ཏུ་ཆེད་ཁྲིད་བྱས་པ། སློབ་གསོ་ཡར་རྒྱས་ཟེར་བའི་མིང་གཞུང་འོག་རྒྱ་ཡི་སྐད་ཡིག་མ་གཏོགས་མི་རིགས་སོ་སོའི་སྐད་ཡིག་སློབ་གསོ་བཀག་སྡོམ་དང་འབྲེལ་བའི་བཀག་ཆ་ལག་བསྟར་བྱེད་བཞིན་པ་མ་ཟད། མི་རིགས་ས་ཁུལ་རང་སྐྱོང་བཅའ་ཁྲིམས་བཟོ་བཅོས་ཆེད་དོན་ཚན་37ནང་དུ་སློབ་ཆུང་གི་ལོ་རིམ་མཐོན་པོའམ་སློབ་འབྲིང་གི་ནང་དུ་རྒྱ་ཡིག་དང་རྩོམ་རིག་གི་སློབ་ཚན་འགོག་པ། རྒྱལ་ཡོངས་ཀུན་མཐུན་གྱི་རྒྱ་སྐད་ཁྱབ་གདལ་དུ་གཏོང་རྒྱུ་ཞེས་སོགས་བཀོད་ནས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དམར་གསོད་བྱེད་བཞིན་ཡོད། རྒྱ་དམར་གཞུང་གིས་དཔལ་འབྱོར་ཡར་རྒྱས་ལ་ཁ་གཡར་ནས་བོད་ཀྱི་རང་བྱུང་ཁོར་ཡུག་ལ་ཚད་ལས་བརྒལ་བའི་གཏོར་སྐྱོན་གཏོང་བཞིན་པ་མ་ཟད། ཆུ་རགས་གསར་བཟོ་དང་། འཕྲིན་གཏོང་གསར་སྐྲུན། རླངས་འཁོར་གསར་རྒྱག་སྤྱི་གླིང་གསར་སྐྲུན། ལྕགས་ལམ་གསར་འཛུགས་བཅས་ཀྱི་ལས་འཆར་འོག་རང་བྱུང་གཏེར་གྱི་ཐོན་ཁུངས་ཡོད་སའི་བོད་ཀྱི་སྲོལ་རྒྱུན་གྱི་བླ་རི་མང་པོ་སྔོག་འདོན་དམིགས་འབེན་དུ་བཟུང་ནས་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེ་གཏོང་བཞིན་པ་བློ་འཚབ་སྐྱེ་གཞི་ཆགས་ཡོད། བོད་མི་རིགས་ཀྱི་ཁེ་ཕན་ཆེད་དང་ཆོས་དང་རིག་གཞུང་སྐད་ཡིག་བཅས་ལ་སེམས་ཁུར་དང་དགའ་ཞེན་ཡོད་པའི་བོད་མི་རྣམས་ལ་རྒྱལ་ཁབ་མགོ་རྟིང་སློག་མཁན་གྱི་ཉེས་མིང་འོག་བཙན་འཇུག་དང་མནར་གཅོད་བྱེད་བཞིན་པ་ལྟར། དཀར་མཛེས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཕྱི་ལོ་2020ཟླ་བ་6པ་ནས་བཟུང་བོད་མི་དགུ་ལ་ཁ་བྲལ་བ་ཡིན་པའི་ཁྲིམས་ཐག་བཅད་འདུག་ལྷག་པར་དུ་ཕྱི་ལོ་2019ནས་བཟུང་བོད་ཀྱི་ས་གནས་ཁག་དང་བོད་རིགས་ཁེ་ལས་པ་མང་པོ་འཕྲུལ་བཟོ་ལས་བཟོ་སོགས་འཛུགས་སྐྲུན་ལས་གཞི་ཁག་གི་བོགས་གླ་གཏོང་སྐབས། སྲིད་གཞུང་གིས་གཏོང་བའི་དངུལ་དེ་དག་དབང་ཆ་ཡོད་པའི་དཔོན་རིགས་ཚོ་ཧོར་ཟ་བྱས་རྗེས། བོད་རིགས་ཁེ་ལས་པ་བ་བཟུང་བྱས་པའི་བརྙན་དེ་འཛིན་བཟུང་བཙན་འཇུག་དང་རྒྱུ་ནོར་ཡོངས་རྫོགས་གཞུང་བཞེས་ཀྱིས་བོད་རིགས་ཁེ་ལས་པ་མང་པོའི་དཔལ་འབྱོར་གྱི་རྨང་གཞི་མེད་པ་བཟོ་བཞིན་ཡོད། 2020ཟླ་བ་6པའི་ནང་བོད་ཀན་ལྷོ་ཁུལ་བསང་ཆུ་རྫོང་མི་དམངས་ཁྲིམས་ཁང་ཟེར་བས་བོད་མི་སྤྱི་ལ་ཁྲིམས་བཤེར་བྱས་ཏེ་དངུལ་བཙན་འཕྲོག་དང་བཙན་དབང་གིས་ཚོང་རྒྱག་བཅུག་པའི་ཉེས་འཛུགས་འོག་ལོ་9དང་14བར་གྱི་བཙན་འཇུག་ཁྲིམས་ཐག་བཅད་ཡོད། རྒྱ་དམར་སྲིད་གཞུང་གིས་ནག་སེལ་གཤེད་བཅོམ་དང་ངན་སེལ་ནང་འཇོག་བྱས་པ་སོགས་ཀྱི་ལས་འགུལ་སྤེལ་བཞིན་པའི་ཁྲོད། བོད་ནང་ཞི་བའི་ཐོག་ནས་རང་ཉིད་ཀྱི་བསམ་ཚུལ་འདོན་མཁན་དང་། དེ་བཞིན་ཆོས་ལུགས་མི་སྣ། ཁོར་ཡུག་སྲུང་སྐྱོབ་མི་སྣ། ས་གནས་སྲིད་གཞུང་གི་དཔོན་རིགས་སོགས་ལ་ནག་ཚོགས་དང་འབྲེལ་བའི་གྱོད་གཞི་123ལྷག་ཐག་གཅོད་བྱས་ཡོད་སྐོར་བཤད་འདུག་གཞན་ཡང་རྒྱ་གར་དང་དངུལ་གཏོང་བའི་ཉེས་མིང་འོག་འཛིན་བཟུང་བྱས་པའི་འབྲི་རུ་རྫོང་གི་ལྷ་མོ་ལགས་སུ་ཚད་ལས་བརྒལ་བའི་ཉེས་རྡུང་བཏང་ནས་ཕྱི་ལོ་2020ཟླ་བ་8པའི་ནང་འདས་གྲོངས་སུ་ཡོད་པ་དང་། ཕྱི་ལོ་2019ཟླ་བ་11པའི་ཚེས་9ཉིན་འཛིན་བཟུང་བྱས་པའི་རྫ་ཆུ་ཁ་ཡི་དབོན་པོ་དགོན་པའི་དགེ་འདུན་པ་བསྟན་འཛིན་ཉི་མ་ལགས་བཙན་འཇུག་ཏུ་དུས་དེབ་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས། 2021ཟླ་བ་7པའི་ཚེས་19ཉིན་སྐུ་གྲོངས་ཡོད། དེ་བཞིན་འབྲི་རུ་དཀོན་མཆོག་སྦྱིན་པ་ཡང་བཙོན་ཁང་དུ་མནར་གཅོད་ཚད་མེད་མྱངས་རྗེས་ཉེ་ཆར་གྲོངས་ཡོད་པ་འདིས་བཙོན་པའི་ཚེ་སྲོག་ལ་འགན་ཁུར་མེད་པ་མཚོན་ཡོད་པས། རྒྱ་གཞུང་གིས་བཙོན་ཁང་ནང་ཡོད་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་ཀྱི་ཚེ་སྲོག་ཛ་དྲག་གི་ཉེན་ཁའི་འོག་ཏུ་གནས་ཡོད། ད་ལྟའི་ཆར་བོད་ནང་ཆུ་ཤར་ཕྱོགས་སྦྲ་སོག་འབྲུག་གསུམ་སྟེ་འབྲི་རུ་རྫོང་དང་སོག་རྫོང་། སྦྲ་ཆེན་རྫོང་བཅས་གསུམ་ནི་བོད་ས་ཁྱོན་ཡོངས་ནས་དམ་དྲག་ཆེ་ཤོས་ཀྱི་ས་ཁུལ་ཆགས་ཡོད། དཔེར་ན་ཕྱི་ལོ་2015ལ་རང་ལུས་མེར་སྲེག་གཏོང་མཁན་ཕྱུག་མོ་ལགས་ཀྱི་སྐོར་ཕྱི་ལོ་2021ཟླ་བ་7པའི་ནང་གཞི་ནས་ཤེས་རྟོགས་ཞུས་ཡོད། ས་གནས་དེ་དག་གི་ཆབ་སྲིད་ཉེས་མིང་འོག་བཀག་པའི་བཙོན་པ་བརྒྱ་ཕྲག་མང་པོ་ཡོད་པ་གསལ་ཡང་ཞིབ་ཕྲའི་གནས་ཚུལ་ད་དུང་ཤེས་རྟོགས་ཐུབ་མེད་པ་མ་ཟད། 2018ལོ་ཟླ་བ་7པའི་ནང་ཕོ་བྲང་པོ་ཏཱ་ལ་ཡི་མདུན་ཐང་དུ་འཛམ་གླིང་ཞི་བདེ་དང་བོད་འདི་ཞི་བའི་བསྟི་གནས་སུ་བསྒྱུར་དགོས་པའི་ཞུ་སྐུལ་སྐད་འབོད་རྒྱག་མཁན་ཆབ་སྲིད་བཙོན་ཟུར་གྲགས་ཅན་མཚོ་ཁ་བློ་གྲོས་རྒྱ་མཚོ་བཙོན་འཇུག་གིས་སླར་ཡང་ལོ་18ཀྱི་ཁྲིམས་ཐག་བཅད་རྗེས་ད་ལྟར་བཙོན་ཁང་གང་དུ་ཡོད་མེད་ཙམ་ཡང་ཤེས་རྟོགས་ཐུབ་ཀྱི་མེད། དེ་བཞིན། བོད་ས་སྤྱི་སྒོ་ཞེས་པའི་ས་ཁུལ་ཕན་ཚུན་ནང་ཁ་པར་གཏོང་བ་དང་ཛ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། བོད་མིས་བོད་ཀྱི་ས་ཁུལ་ཁག་ལ་སྐྱེད་ཀ་ངོ་སྤྲོད་ལག་ཁྱེར་དང་རྒྱབ་གཉེར་ཡིག་ཆ་སོགས་ཆ་ཚང་ཡོད་ཀྱང་ད་དུང་གནད་དོན་ཆུ་ཚགས་ལ་བསྙད་དེ་འགྲོ་འོང་བཀག་སྡོམ་བྱེད་བཞིན་པ་དང་། བོད་མིས་རྒྱ་ནག་གི་གྲོང་ཁྱེར་ཁག་ལ་འགྲོ་སྐབས་སྡོད་གནས་མགྲོན་ཁང་དང་ཟ་ཁང་སྨན་ཁང་སོགས་མི་རག་པའི་དཀའ་ངལ་བཟོས་ཡོད། རྒྱ་རིགས་ཡིན་ན། ངོ་སྤྲོད་ལག་ཁྱེར་གཅིག་པུའི་ཐོག་ནས་ བོད་ཁུལ་ཡོངས་ལ་གང་འདོད་དུ་བཤད་ཆོག་པའི་ལམ་ལུགས་འདི་ནི་མི་རིགས་འདྲ་མཉམ་གྱི་སྲིད་བྱུས་ལག་བསྟར་ཚུལ་མཐུན་མེད་པའི་མངོན་རྟགས་གསལ་པོ་རེད། རྒྱ་དམར་གཞུང་གིས་བོད་དབང་བསྒྱུར་བཞིན་པ་ཙམ་དུ་མ་ཟད། རྒྱ་གར་ལ་འགྲན་རྩོད་ཆེད་འཕགས་བོད་ས་མཚམས་ནས་བྲེལ་ཟིང་སློང་ཐབས་བྱེད་བཞིན་པ་འདིས་སྲིད་བྱུས་བོད་ཇི་སྲིད་བོད་དོན་བདེན་མཐའ་མ་གསལ་བར་རྒྱ་གར་ལ་བདེ་འཇགས་ཡོང་ཐབས་མེད་པ་དངོས་ར་སྤྲད་བཞིན་ཡོད། ཨ་རིའི་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྲུང་སྐྱོབ་སླད། ཕྱི་ལོ་2020ཟླ་བ་10པའི་ཚེས་པ་14ཉིན་སྐུ་ཞབས་རོ་བར་ཊི་ཌི་སི་རོ་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཡོད་པ་དང་། ཚེས་15ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་ཁྱབ་ལས་ཁུངས་ནང་གཞུང་འབྲེལ་ཐོག་མགྲོན་འབོད་ཐེངས་དང་པོ་གནང་སྟེ། བོད་མིའི་སྒྲིག་འཛུགས་དང་ཨ་རིའི་བར་གྱི་འབྲེལ་ལམ་ལོ་རྒྱུས་རང་བཞིན་ལྡན་པའི་ཡར་རྒྱས་བྱུང་ཡོད། ཕྱི་ལོ་2020ཟླ་བ་11ནང་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྲིད་བྱུས་འཆར་འགོད་ལྷན་ཁང་ནས་རྒྱ་ནག་ལ་གདོང་ལེན་བྱེད་ཕྱོགས་ཞེས་པའི་སྙན་ཐོ་ཤོག་གྲངས་72ཅན་གྱི་བཏོན་འདུག་པས། ཤོག་གྲངས་42ནང་བོད་དེ་རྒྱ་ནག་གིས་དམ་དྲག་བརྒྱུད་ནས་བཙན་འཛུལ་བྱས་པའི་ས་ཆ་ཞིག་ཡིན་སྐོར་འཁོད་ཡོད། གཞན་ཡང་སྙན་ཐོ་ནང་རྒྱ་ནག་དམར་པོ་གཞུང་གིས་རྒྱལ་ཁབ་བདེ་འཇགས་ཞེས་པའི་སྲིད་བྱུས་ལ་ཁ་གཡར་ཏེ། གྲངས་ཉུང་མི་རིགས་རྣམས་རྒྱ་རིགས་ལ་བསྒྱུར་རྒྱུ་གྱི་སྲིད་བྱུས་ཀྱིས་བོད་མི་རྣམས་ལ་དྲག་གནོན་མནར་གཅོད་ཤུགས་ཆེ་བྱེད་བཞིན་པ་དང་། ཆོས་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་། འགྲོ་འདུག་རང་དབང་སོགས་ཀྱི་ཐད་དམ་དྲག་ཤུགས་ཆེ་བྱེད་བཞིན་པ་སོགས་འཁོད་ཡོད། ཕྱི་ལོ་2020ལོ་ཡི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལྟར། ད་ཆ་ཨ་རིའི་གཞུང་གི་གཞུང་འབྲེལ་སྲིད་བྱུས་ཤིག་ཆགས་པ་དེས་བཙན་བྱོལ་བོད་མི་དང་བོད་ནང་གི་བོད་མི་ཚོ་ལ་རེ་བ་གསར་པ་ཞིག་བསྐྲུན་ཡོད་པ་མ་ཟད། ཨ་རིའི་གཞུང་གི་ངོས་ནས་བོད་མིའི་ཆོས་དད་རང་དབང་། འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་སྲུང་སྐྱོབ། བོད་མིའི་དམངས་གཙོ་གི་སྒྲིག་འཛུགས་བཅས་ལ་སྔར་ལྷག་རྒྱབ་སྐྱོར་དང་སྲུང་སྐྱོབ་གནང་བ་མཚོན་གྱི་ཡོད། ཁྲིམས་འཆར་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ལ་མ་དགོངས་པའི་རྒྱ་གཞུང་གིས་ཐེ་བྱུས་བྱེད་མི་ཆོག་པ་དང་། བོད་མིའི་སྒྲིག་འཛུགས་ངོས་ལེན་དང་དེའི་འགོ་ཁྲིད་སྲིད་སྐྱོང་མཆོག་ཡིན་པ་ངོས་འཛིན། རྒྱལ་སྤྱིའི་ཚོགས་སྡེ་ཁག་གི་མཉམ་འབྲེལ་ཐོག་བོད་མཐོ་སྒང་གི་ཁོར་ཡུག་ལ་ལྟ་རྟོག་བྱེད་དགོས་པ་དང་། དགོས་པ། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ཆེད་ཨ་སྒོར་ས་ཡ་མང་པོ་རོགས་དངུལ་གནང་། བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ཁང་གི་ཡན་ལག་འཛུགས་མ་ཐུབ་པ། རྒྱ་ནག་གཞུང་ཚབ་ཁང་གི་ཡན་ལག་ཨ་རིའི་ནང་གསར་འཛུགས་མི་ཆོག་པ་སོགས་འཁོད་འདུག། ཨ་རིའི་ནེའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བཏོན་ཡོད་པའི་ཕྱི་ལོ་2021སྙན་ཐོ་ནང་བོད་པ་དང་ཡུ་གུར་མི་རིགས་ཁྲི་ཕྲག་མང་པོ་ངལ་རྩོལ་བསྒྱུར་བཀོད་ཁོངས་སུ་བཅུག་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་དང་སྤྱི་ཚོགས་ལས་འགུལ་བ་སོགས་ལ་དམ་དྲག་ཤུགས་ཆེ་བྱས་ཡོད་སྟབས། རྒྱ་ནག་ནི་ཕྱི་ལོ་2020ལོ་ཡི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་ཆེས་སྡུག་ཤོས་གྲས་སུ་ཚུད་ཡོད་ཅེས་དང་། དེ་བཞིན་བོད་དང་ཤར་ཏུར་ཀི་སི་ཐན་ཐད་སྐོར་སྙན་ཐོ་གནང་མཁན་ཨེ་དི་རི་ཧན་ཛ་དིན་ལགས་ཀྱིས་ཕྱི་ལོ་2020ལོ་ཡི་རྒྱ་ནག་གཞུང་གིས་བོད་ནང་དབུལ་ཕོངས་ཀྱི་དཀའ་ངལ་སེལ་རྒྱུའི་ཁ་གཡར་ནས་བོད་མི་འབུམ་ལྔ་ལྷག་ངལ་རྩོལ་བསྒྱུར་བཀོད་ཁོངས་སུ་བཅུག་ཡོད་ལ། དེའི་དམིགས་ཡུལ་གཙོ་བོ་ནི་བོད་མི་རྣམས་ཀྱི་བསམ་བློ་བསྒྱུར་ཐབས་དང་། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་བཅས་ཀྱི་ཐོག་བག་ཆགས་ངན་པ་འཇོག་ཐབས་ཡིན་པའི་སྐོར་སྙན་ཐོ་བཏོན་ཡོད། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཆེན་ལགས་ཀྱིས་བཙན་བྱོལ་དུ་དུས་མཚུངས་ཏེ་གློད་གྲོལ་ཐོབ་པ་ཡུ་རོབ་སྤྱི་མཐུན་ཚོགས་པས་ཕྱི་ལོ་2021ཟླ་བ་7པའི་ཚེས་28ཉིན་བསྒྲགས་གཏམ་ཞིག་སྤེལ་བའི་ནང་འཁོད་དོན། རྒྱ་གཞུང་གིས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བཀྲ་ཤིས་དབང་ཕྱུག་གི་གཞི་རྩའི་འགྲོ་འདུག་སྤྱོད་གསུམ་གྱི་ཐོབ་ཐང་ལོངས་སུ་སྤྱོད་བཅུག་དགོས་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་རྩོད་ལེན་པ་བཙོན་འཇུག་བྱས་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་འཕྲལ་དུ་གློད་གྲོལ་གཏོང་དགོས་པ། ཁོང་རྣམ་པ་སྐབས་ཤིག་གི་དུས་ཡུན་སྐབས་ཁྲིམས་མཐུན་ཐོག་ཁྲིམས་གཏུག་བྱེད་ཆོག་པའི་ཐོབ་ཐང་སྤྲད་དགོས་པ། བཙོན་ཁང་དུ་སྡུག་སྦྱོང་མནར་གཅོད་བྱེད་ཀྱི་བྱ་ངན་ངན་པ་སོགས་སྤེལ་མཚམས་འཇོག་དགོས་པ་བཅས་འཁོད་འདུག། བོད་རང་སྐྱོང་ལྗོངས་སྲིད་གྲོས་སྐབས་11པའི་ཚོགས་འདུ་ཐེངས་4པ་ཟེར་བ་དང་། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་11པའི་ཚོགས་འདུ་ཐེངས་4པ་ཟེར་བ་གཉིས་ཕྱི་ལོ་2021ཟླ་བ་7པའི་ཚེས་པ་19ནས་20བར་སྔ་རྗེས་སུ་ལྷ་སར་འཚོགས་ནས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཏེ། འཕེལ་རིམ་གསར་པ་ཡོང་བར་ཤུགས་སྣོན་རྒྱག་དགོས་པ། སྤྱི་ཚོགས་བརྟན་ལྷིང་ཡོང་བར་ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་རང་བཞིན་གྱི་ཁྱོན་ཡོངས་སུ་རང་འགུལ་ཡོང་བ་བྱ་དགོས་པའི་སྐོར་སོགས་བརྗོད་དེ། རྒྱ་གཞུང་གིས་བོད་པ་ཚོ། རྒྱ་གཞུང་གིས་བོད་པ་ཚོ་ནང་ཆོས་ལ་དད་པ་མེད་པར་བཟོ་ཐབས་བྱས་པ་བརྒྱུད། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། མི་རིགས་བཅས་རྩ་མེད་བཟོ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ད་བར་དགྲ་བོ་རྒྱ་དམར་གཞུང་གིས་བོད་མིའི་ཐོག་མི་སྤྱོད་ལས་འདས་པའི་བཙན་གནོན་དང་། བསད་རྡུང་གཤིན་རྗེའི་གྲོང་ཁྱེར་ལྟ་བུར་བྱས་པའི་རྐྱེན་གྱིས། དགོས་ངེས་པའི་ཡར་ལངས་ཟིང་འཁྲུག་དང་། ཕྱི་ལོ་1989ལོ་ཡར་ལངས་ངོ་རྒོལ། ས་བྱི་ཞི་རྒོལ་ཆེན་པོ་སོགས་ངོ་རྒོལ་ལས་འགུལ་གཅིག་རྗེས་གཉིས་མཐུད་བྱུང་ཡོད་པ་མ་ཟད། 2009ནས་བོད་རང་དབང་སླར་གསོ་ཆེད་རང་ལུས་མེར་སྲེག་གི་ཚད་མཐོ་བའི་ངོ་རྒོལ་བཅས་བྱུང་ཡོད། ཞི་རྒོལ་དེ་དག་གི་སྐབས་བཙན་འཇུས་བྱས་པ་ཁག་ཅིག་བཙོན་ཁང་དུ་འདས་གྲོངས་སུ་གྱུར་པ་དང་། ཁག་ཅིག་ད་དུང་ཡང་རྒྱ་གཞུང་གི་བཙོན་ཁང་དུ་ལྷག་ཡོད་ལ། ཁག་ཅིག་གར་སོང་ཆ་མེད་དུ་འགྱུར་བཞིན་པ་འདིས་བོད་མི་རིགས་ཀྱི་སེམས་ཁོང་ནས་ནམ་ཡང་གསོ་ཐབས་མེད་པའི་རྨ་ཁ་ཞིག་ཆགས་ཡོད། ཕྱི་ལོ་2009་ལོ་ལ་རྔ་བ་ཀིརྟི་དགོན་གྱི་གྲྭ་བཀྲ་བྷེ་ལགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་གནང་སྟེ་རང་ལུས་མེར་སྲེག་བཏང་བ་ནས་བཟུང་ད་བར་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ་རང་ལུས་མེར་སྲེག་གཏོང་མཁན་དཔའ་བོ་དཔའ་མོ་155་བྱུང་ཁོངས་ནས་མི་གྲངས་133་འདས་གྲོངས་སུ་གྱུར་ཡོད་པ་དང་། མི་གྲངས་བཞི་ཡི་སྐུ་གཟུགས་གནས་སྟངས་ཤན་ཆ་ཆགས་ཡོད་པ། འཕྲོས་མི་གྲངས་18་ལ་ད་ལྟའི་ཆར་འདས་གྲོངས་ཇི་བཞིན་གསལ་ཁ་མེད་པ་བཅས་ཀྱི་གནས་སྟངས་ཆགས་ཡོད། གཞིས་བཞུགས་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གྲོངས་འདས་གསོན་ཡོངས་ཀྱི་ལྷག་བསམ་དང་སྙིང་སྟོབས་བླ་ན་མེད་པའི་མཛད་རྗེས་བཅས་ལ་ཡི་རང་དང་། ཁོང་རྣམ་པའི་དགོས་འདུན་ཁག་ལ་རྒྱ་གཞུང་གིས་ད་བར་བདག་སྤྲོད་མ་བྱས་པ་དང་། བོད་བཙན་བཟུང་བྱས་ཏེ་མི་ལོ་དེ་དག་གི་རིང་གཞིས་ལུས་བོད་མི་རྣམས་དམྱལ་བ་མེ་ཡིས་ཕོག་པའི་ལྟ་བུའི་དཀའ་སྡུག་སྣ་མང་མྱངས་དང་མྱོང་བཞིན་པ་དེ། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་འཇོག་དགོས་པ་གལ་ཆེར་མཐོང་། གྲོས་ཆོད། གཅིག་བོད་རྒྱལ་ཁབ་ཆེན་པོ་རྒྱལ་བསྟན་ཆབ་སྲིད་མི་རིགས་དང་བཅས་པའི་ཆེད་དུ། ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་ལ་ཡི་རང་དང་། སྐུ་གཤེགས་དམ་པ་ཁོང་རྣམས་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཁ་བ་གངས་ཅན་ཞིང་དུ་གཤེགས་པ་དང་། ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་གདུང་སེམས་མཉམ་སྐྱེད་ཆེད་ཐུགས་གསོ་ཞུ་རྒྱུ། གཉིས། ཕྱི་ལོ་2009་ཟླ་བ་2་པའི་ཚེས་27་གྲྭ་རྔ་བ་ཀིརྟི་དགོན་གྱི་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་གནང་ནས། ད་བར་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ་ཁྱོན་དཔའ་བོ་དཔའ་མོ་155་ཡིས་བོད་བསྟན་སྲིད་མི་རིགས་དང་བཅས་པའི་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་གནང་ཡོད། ཁོང་རྣམ་པའི་གདུང་སེམས་དང་ཞབས་ཕྱི་མངོན་འདོད་ཅན་ལ་རྒྱ་གཞུང་ནས་འགན་ཁུར་བདག་སྤྲོད་ངེས་པར་དུ་གནང་དགོས་རྒྱུ། གསུམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ལ་འབད་བརྩོན་བར་མ་ཆད་པ་གནང་བཞིན་པ་ལྟར། རྒྱ་གཞུང་གི་འགོ་ཁྲིད་རྣམས་གུ་དོག་མཁྲེགས་འཛིན་གྱི་ལྟ་བ་དོར་ནས་གཉིས་ཕན་མཉམ་གནས་གུ་ཡངས་ཅན་གྱི་ཐབས་ལམ་ལ་བརྟེན་ནས་བོད་རྒྱ་འབྲེལ་མོལ་མྱུར་དུ་འགོ་འཛུགས་གནང་ཐབས་དགོས་རྒྱུ། བཞི། རྒྱ་གཞུང་གིས་མི་སེར་སྤེལ་བའི་སྲིད་བྱུས་བཟོས་ནས་བོད་ནང་མི་འབོར་སྤོ་བཤུད་རྒྱ་ཆེན་དང་བོད་མིའི་གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ། ཆོས་དད་རང་དབང་ལ་ཚད་བཀག་རང་བྱུང་ཁོར་ཡུག་གི་གཏོར་བཤིག་སྐད་ཡིག་སྦྱོང་སྤྲོད་ལ་དམ་དྲག་བོད་མིའི་ཉིན་རེ་གི་འགྲོ་འདུག་སྤྱོད་གསུམ་ལ་བཀག་སྡོམ་བྱས་པ་སོགས་བོད་ཐོག་འཛིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་རྣམས་འཕྲལ་དུ་མཚམས་འཇོག་དགོས་རྒྱུ། ལྔ་པ། ཕྱི་ལོ་2018་ལོ་ཡི་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་དང་། ཕྱི་ལོ་2020་ལོ་ཡི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་ད་ཆ་ཨ་རིའི་གཞུང་འབྲེལ་སྲིད་བྱུས་ཤིག་ཆགས་ཡོད་པ་དེས་བོད་ནང་གི་བོད་མི་ཚོར་རེ་བ་གསར་པ་ཞིག་བསྐྲུན་ཡོད་པ་མ་ཟད། ཨ་རིའི་གཞུང་གི་ངོས་ནས་བོད་མིའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་སྲུང་སྐྱོབ། བོད་མིའི་དམངས་གཙོ་སྒྲིག་འཛུགས་ཅན་ལ་སྔར་ལྷག་རྒྱབ་སྐྱོར་ཡོང་བ་དང་། རྒྱ་ནག་གཞུང་གིས་ཀྱང་ངེས་པར་དུ་བརྩི་སྲུང་ཚུལ་བཞིན་དུ་བྱེད་དགོས་པའི་གསལ་འདེབས་ཞུ་རྒྱུ། དྲུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གཙོས་པའི་གཞུང་དང་གྲོས་ཚོགས། རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ། ཕྱོགས་ལྷུང་བྲལ་བའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་བཅས་ནས་རང་དབང་ཅན་གྱི་རྒྱལ་སྤྱིའི་རྟོག་ཞིབ་ཚོགས་ཆུང་བོད་ནང་ཆེད་གཏོང་གནང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ལ་བརྟག་ཞིབ་ཀྱིས་རྒྱ་གཞུང་གི་བཙན་འོག་ཏུ་སྡུག་སྦྱོང་གནང་བྱེད་མཉམ་བཞེས་པའི་བཙན་པ་རྣམས་དང་ངལ་རྩོལ་བསྒྱུར་བཀོད་ཁང་དུ་བཅུག་པའི་བོད་མི་འབུམ་ལྔ་ལྷག་ཡོད་པ་རྣམས་མྱུར་དུ་གློད་གྲོལ་དགོས་པ་མ་ཟད། ཁོང་རྣམས་ཀྱི་ཚེ་སྲོག་ལ་རྒྱ་གཞུང་ནས་འགན་ལེན་ཡོང་བ་དང་། བོད་མི་རྣམས་ལ་འགྲོ་བ་མིའི་སྤྱི་མཚུངས་ཀྱི་རང་དབང་དང་ཐོབ་ཐང་ཡོང་བ། གོང་གསལ་ཚོགས་སྡེ་དེ་དག་ཁག་གིས་ཤུགས་སྣོན་ཡོང་བའི་འབོད་སྐུལ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2021་ཟླ་བ་3་པའི་ཚེས་15་ལ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ཡང་རྒྱབ་སྐྱོར་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་19་པ་ལ་རྒྱབ་སྐྱོར་ཞུ་ཡ་ཡིན། གྲོས་འཆར་འདི་ཚུད་པ་ལ་དགག་བྱ། ཚུད་པ་ལ་དགག་བྱ་མེད་པ་ཡིན་ཙང་འདིའི་ཐོག་ལ་ཆ་ཤས་བཞེས་མཁན་ཡོད་ན་ཕྱག་བཀྱག་རོགས་གནང་། སྤྱི་འཐུས་བསམ་གྲུབ་བྱམས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ཐོག་ལ་ཡང་རྒྱབ་སྐྱོར་གཙང་མ་ཞུས་པའི་ཐོག་ནས། ད་ལྟ་གྲོས་ཆོད་ཀྱི་དོན་ཚན་དྲུག་པ་གཞི་བཞག་པའི་ཐོག་ནས། གནས་ཚུལ་གཅིག་གཉིས་ཅིག་ཞུས་ན་དྲན་པ་རེད། ཨ་ནི་དོན་ཚན་དྲུག་པ་འདིའི་ནང་ལོགས་ལ་ཡ། བོད་མི་རྣམས་ལ་འགྲོ་བ་མིའི་སྤྱི་མཚུངས་ཀྱི་རང་དབང་དང་ཐོབ་ཐང་ཡོང་བར་ གོང་གསལ་ཚོགས་སྡེ་ཁག་གིས་གནོན་ཤུགས་ཡོང་བའི་འབོད་སྐུལ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བྱས་རྗེས་ཨ་ནི་རྒྱལ་སྤྱིའི་ཚོགས་སྡེ་དང་སྲིད་གཞུང་ཁག་ནས་གནོན་ཤུགས་དང་ཨ་ནི་ཞུ་གཏུག་གི་ཐོག་ནས་དཀའ་ངལ་སེལ་བའི་གི་རེ་བ་ཞུ་གི་ཡོད་ཅེས་གསུངས་པ་རེད། སོང་ཙང་འདི་ཡིན་དུས་ང་ཚོའི་དེ་ནས་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ཤོག་གུ་དཀར་པོའི་སྒང་ལ་ཡི་གེ་ནག་པོ་བྲིས་བྱས་མར་ཕབ་ཀྱི་ཡོད་རེད། འདི་ཕྱོགས་གཅིག་རེད། ཕྱོགས་གཞན་དག་ཅིག་ནས་འབོད་སྐུལ་གསོལ་འདེབས་ཞུ་གི་ཡོད་རེད། དེ་དང་ཆབས་མཚུངས་ཨ་ནི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་རྣམ་པའི་ཐོག་ནས་ལག་ལེན་གྱི་ཐོག་ལ་མར་བབས་བྱས་ཕྱག་ལས་རབ་དང་རིམ་པ་གནང་གི་ཡོད་རེད། སོང་ཙང་འདི་བྱེད་དུས་གཞི་རྩའི་ཆ་ནས་བོད་ནང་ལ་ཡོད་པའི་བོད་མིའི་གི་བདེ་བ་ཅུང་ཟད་ཐོབ་པའི་རེ་བ་ཆེད་དུ་དང་ཕྱི་རྒྱལ་ལ་ཡོད་པའི་གི་རང་དབང་ཅན་གྱི་ལུང་པའི་གི་ད་ང་རང་ཚོ་བོད་རིགས་སྤུན་ཟླ་རྣམས་ཀྱི་རྣམ་རྟོག་སེལ་ཡག་གི་ཆེད་དུ་འདིའི་གནས་ཚུལ་གཅིག་གཉིས་ཅིག་ཞུས་ན་བསམ་སོང་། དཔེར་ན་2016ལོའི་གི་སུའུ་ཙེར་ལན་གྱི་གྲོས་ཚོགས་ནང་ལ་ཡ་བོད་པ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་ངོས་ནས་ཨ་ནི་བོད་ནང་གི་ཆབ་སྲིད་བཙོན་པ་ཚང་མའི་གི་ཐོག་ལ་ཡ་ཨ་ནི་སུད་སི་གཞུང་ནས་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་འདིའི་ཐོག་ལ་ཡ་ལྷོད་ཡངས་དགོས་ཀྱི་རེད་ཅེས་བཀའ་མོལ་ཅིག་གནང་ཡོད་ཅེས་འདི་གཅིག་ཞུ་འདོད་བྱུང་། དེ་ནས་2016གི་ནང་ལ་ཡ་ལྷ་རུང་སྒང་དང་ཡ་ཆེན་སྒང་གི་ཐོག་ལ་ཡ་ཨ་ནི་གྲྭ་བཙུན་སྤོས་འཇུག་གནང་ཡ་རེད། དགོན་པ་གཏོར་བཤིག་གནང་ཡ་རེད། དེའི་ཐོག་ལ་ཡ་གྲོས་ཚོགས་ཀྱི་ཚོགས་མི་མཉམ་དུ་བཀའ་བསྡུར་ཞུས་པའི་ཐོག་ནས་སུད་སི་གྲོས་ཚོགས་ནང་ལོགས་ལ་ཡ་བཀའ་བསྡུར་འདི་བགྲོ་གླེང་འདི་གནང་ཡོད་ཞུ་ཡ་གཅིག་ཡིན། དེ་དེ་བཞིན་2016གི་ལོ་ནང་ལ་ཡ་བོད་དང་ཨ་ནི་ཤིན་ཅང་མི་རིགས་ལ་ཡ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ཨ་ནི་ཛ་དྲག་ཆེ་ལ་ཆེ་ལ་འགྲོ་གི་འདུག་ཟེར་བྱས་འདིའི་ཐོག་ལ་ཡ་སུད་སི་སྤྱི་འཐུས་ངོས་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ཡ་གནས་ཚུལ་འདི་གའི་དེ་སྙན་སེང་ཞུས་ཡོད་ཞུ་ཡ་གཅིག་ཡིན། ད་དེ་དེ་བཞིན་གྱི་2017གྱི་ནང་ལ་ཡ་ཁོར་ཡུག་གི་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་པའི་སྐབས་ལ་ཨ་ནི་བོད་དེ་ཨེ་ཤི་ཡའི་ཆུའི་གཏེར་མཛོད་ཡིན་པ་དང་དེ་དེ་བཞིན་གྱི་ཨ་ནི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་དེ་ཞེ་པོ་གལ་ཆེ་པོ་ཡིན་དུས་ཨ་ནི་སུད་སི་གཞུང་ནས་སུད་སི་དང་རྒྱ་ནག་འགྲོ་བ་མིའི་ཐོབ་ཐང་སྐོར་བཀའ་མོལ་གནང་པའི་སྐབས་ལ་ཨ་ནི་ཁོར་ཡུག་གི་ཐོག་ལ་ངེས་པར་དུ་གནོན་ཤུགས་སྤྲད་དགོས་ཀྱི་རེད་ཅེས་བྱས་བཀའ་མོལ་ཞུས་ཡོད། དེ་དེ་བཞིན་གྱི་ད་ལྟ་དེ་གྲོས་ཆོད་ཀྱི་བརྗོད་གཞི་ལ་བཀོད་པ་ནང་བཞིན་བྱས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཛ་དྲག་ལ་ཞེ་པོ་འགྲོ་གི་ཡོད་དུས་ཨ་ནི་རྒྱ་ནག་གཞུང་གི་མཉམ་དུ་བཀའ་བསྡུར་གནང་དུས་ངེས་པར་དུ་ཨ་ནི་གྲོས་མོལ་དེ་ལམ་ལྷོང་ཡོང་བ་ཅིག་དགོས་ཀྱི་རེད་ཅེས་བྱས་གནད་དོན་འདི་གའི་དེ་བཀའ་མོལ་ཞུས་ཡོད་ཞུ་ཡ་ཡིན། 2018ཀྱི་ལོ་ལ་ད་ལྟ་དེ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ནང་ལ་བཀོད་པ་ནང་བཞིན་བྱས་སྐད་ཡིག་གི་ཐོག་ལ་ཕྱག་ལས་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་ཨ་ནི་མ་ཉེས་ཁ་གཡོག་གི་ཁྲིམས་ཀྱི་ཐག་གཅོད་ཅིག་གནང་ཡོད་རེད། སྐབས་དེ་དུས་ཡང་སུད་སི་གྲོས་ཚོགས་ནང་ལ་ཡ་སྐད་ཡིག་སྲུང་སྐྱོབ་དེ་ཨ་ནི་མི་མང་གི་སྨྲ་བརྗོད་རང་དབང་རེད། དེའི་ཐོག་ལ་ཡ་ཨ་ནི་ང་ཚོའི་ངོས་ནས་ལྟ་སྟངས་དེ་འགྲིག་གི་མེད་པ་ཅིག་མཐོང་སོང་། སུད་སི་འཛིན་སྐྱོང་བཀའ་ཤག་དང་ལྷག་པར་ཕྱི་དྲིལ་བཀའ་བློན་གྱི་ཚན་པའི་ངོས་ནས་ལྟ་སྟངས་ག་རེ་ཡོད་དེའི་ཐོག་ལ་ཡ་ངེས་པར་དུ་ཨ་ནི་དོན་འཁྱོལ་བའི་ལག་ལེན་ཅིག་བསྟར་དགོས་ཀྱི་རེད་ཅེས་གཅིག་གསུངས་ཡོད། དེ་དེ་བཞིན་གྱི་ཚོགས་གཙོ་ཟུར་པ་མ་ཡ་གྷ་རཱབ་མཆོག་ནས་ཨ་ནི་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ལྔའི་བཙོན་འཇུག་གནང་བཞག་འདི་སྨྲ་བརྗོད་རང་དབང་དང་འགལ་བ་རེད། སྐད་ཡིག་རང་དབང་དང་འགལ་བ་རེད། སུད་སི་གཞུང་ངོས་ནས་ཨ་ནི་རྒྱ་ནག་གི་མཉམ་དུ་ཨ་ནི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བཀའ་མོལ་གནང་དུས་སྐད་ཡིག་སྲུང་སྐྱོབ་དང་སྨྲ་བརྗོད་རང་དབང་འདི་ཨ་ནི་ངེས་པར་དུ་ཡ་ཐེར་འདོན་གནང་དགོས་ཀྱི་ཡོད་ཅེས་བྱས། ང་ཚོ་དེའི་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་བཞག་པ་དང་ཆབས་ཅིག་ཨ་ནི་ལག་ལེན་དོན་འཁྱོལ་ཡོད་པ་གནས་ཚུལ་འདི་འདྲས་ཅིག་བྱུང་ཡོད་ཞུ་ཡ་གཅིག་བྱུང་། དེ་ནས་2019ལོ་ལས་ད་ཕལ་ཆེར་སྐར་མ་5དེ་རྫོགས་རན་གྱི་ཡོད་པ་ཡིན་ན་ཨ་ནི་འདིའི་ནང་ལོགས་ལ་ཡ་ད་བོད་ནང་ལ་ཡ་ཕར་འགྲོ་ཚུར་འོང་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་2019གི་ཕྱི་ཟླ་2པ་3པ་4པའི་གི་བར་དུ་ཡ་ཨ་ནི་སུ་བཅས་འགྲོ་མ་ཆོག་ཡ་གི་འགུལ་སྐྱོད་ཀྱི་རང་དབང་འདི་བཀག་ཡོད་རེད། སོང་ཙང་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཅེས་བོད་པ་ཙམ་མ་ཟད་ཕྱི་རྒྱལ་ཨ་ནི་སུ་བཅས་འགྲོ་མ་ཆོག་པའི་གནས་སྟངས་ཅིག་བཟོས་ཤག་འདི་ཨ་ནི་སུད་སི་གཞུང་ནས་རྒྱ་ནག་གཞུང་ལ་ཡ་བཀའ་བསྡུར་གནང་དགོས་ཀྱི་ཡོད་ཅེས་བྱས་འདི་འགུལ་སྐྱོད་ཀྱི་རང་དབང་འདི་ཨ་ནི་བཀག་གི་འདུག་ཅེས་བྱས་བཀའ་བསྡུར་ཞུས་ཡོད་རེད། ད་དེ་དེ་བཞིན་གྱི་ད་ལྟ་འདིའི་ནང་ལོགས་ལ་ད་ལྟ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་གྱི་ཐོག་ལ་ཡ་སུད་སི་སྤྱི་འཐུས་ངོས་ནས་ཨ་ནི་སུད་སི་ནང་ལ་རྒྱ་ནག་གི་མི་སེར་སླེབས་པའི་སྐབས་ལ་སུད་སི་རྒྱལ་ཡོངས་ལ་ཕར་ཚུར་འགྲོ་ཆོག་གི་འདུག་ཨ་ནི་ང་ཚོ་རྒྱ་ནག་ནང་ལ་མ་གཏོགས་བོད་ནང་ལ་ཕྱིན་པའི་སྐབས་ལ་ཡ་བཀག་སྡོམ་ཆེན་པོ་ཞེ་པོ་ཅིག་ངོས་ནས་དེ་འདྲས་ཅིག་འགྲོ་ཆོག་གི་ཡོད་རེད། སོང་ཙང་འདི་ཕར་འགྲོ་ཚུར་འོང་གི་ཨ་ནི་གནས་སྟངས་འདི་ཏག་ཏག་ཅིག་བསྡད་མི་འདུག་སོང་ཙང་དེ་ཚོའི་རིགས་འདི་རྩ་བ་ཉིད་ནས་འགྲིག་གི་མེད་ཅེས་བྱས་2019ལོ་ལ་ཡ་ཨ་ནི་བོད་དང་བོད་མིའི་དཀའ་རྙོག་སེལ་ཡག་གི་ཆེད་དུ་ཨ་ནི་བརྗོད་བྱ་དོན་ཚན་དགུའི་ཐོག་ལ་ཡ་སུད་སི་སྤྱི་འཐུས་ངོས་ནས་རྒྱབ་སྐྱོར་གནང་ཡོད་ཅེས་བྱས་འདི་ཞུ་འདོད་བྱུང་། ད་དེ་ནས་2020ཕྱི་ཟླ་4པའི་ཚེས་1ནས་3པའི་ཚེས་31བར་དུ་གི་ད་ལྟ་སྤྱི་འཐུས་ཀྱི་ཚོགས་འདུ་འདིའི་ནང་ལོགས་ལ་ཡ་ཨ་ནི་བོད་དང་ཤིན་ཅང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཅིག་ཆགས་ཡོད། འདི་གའི་འདིའི་ཐོག་ལ་ཡ་བཀའ་མོལ་གནང་དགོས་ཀྱི་རེད་ཅེས་བྱས་བཀའ་བསྡུར་གནང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བོད་རྒྱ་ནག་དང་སུད་སི་གི་ཚོང་འབྲེལ་གྱི་བཀའ་མོལ་གནང་པའི་སྐབས་ལ་ཨ་ནི་ད་ལྟ་བོད་རིགས་ཚོགས་པའི་གི་ ངོས་ནས་ཨ་ནི་2021་ནས་24་སུད་སི་གི་ཕྱི་འབྲེལ་གྱི་ཆབ་སྲིད་ལ་ཡ་དེ་འདྲ་དེ་འདྲ་ཅིག་དགོངས་པ་བཞེས་དགོས་འདུག་ཟེར་གྱི་ཡིག་ཆ་ཅིག་ཕུལ་ཡོད་རེད། དེ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་རྒྱ་ནག་མཉམ་དུ་ངེས་པར་དུ་ཨ་ནི་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ཨ་ནི་ཡར་རྒྱས་འགྲོ་ཐུབ་པ་དགོས་ཀྱི་ཡོད་ཟེར་བྱས་ཁྱོན་བསྡོམས་བོད་དང་བོད་མི་རང་གི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་ཨ་ནི་སུད་སི་སྤྱི་འཐུས་ནས་རྒྱབ་སྐྱོར་བཀའ་འདྲི་སྐར་རྟགས་ཅན་གྱི་དྲི་བ་ལ་སོགས་པའི་ཨ་ནི་དོན་ཚན་20་དེ་ཅིག་ཐེངས་མ་20་དེ་ཅིག་རྒྱབ་སྐྱོར་དེ་འདྲ་གནང་བ་བྱུང་སོང་གསུངས། ད་དེ་བྱེད་དུས་སུད་བོད་མཐུན་གྲོགས་ཚོགས་པའི་ཚོགས་གཙོ་དང་སུད་སི་སྤྱི་འཐུས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཆ་ཚང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེ་ལ་ཡང་དོན་གཅོད་ཁང་དང་དོན་གཅོད་ཁང་ལས་བྱེད་ཚང་མ་མཉམ་ཞུགས་གནང་པའི་ཐོག་ནས་ལས་དོན་འདི་གའི་དེ་བསྒྲུབས་པ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་ཡང་རྒྱབ་སྐྱོར་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་ད་2020་གི་འགོ་སྟོད་ནས་འགོ་བཙུགས་བྱས། ང་ཚོ་ད་ལྟའི་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་དེའི་རྐྱེན་གྱིས་འཛམ་བུ་གླིང་ཁྱོན་ཡོངས་ལ་མི་མང་པོ་ཅིག་ལ་དོ་ཕོག་ཆེན་པོ་འགྲོ་ཡོད་རེད། མི་ས་ཡ་མང་པོ་རྐྱེན་འདས་སུ་འགྲོ་ཡོད་རེད། ཁོང་རྣམ་པ་ཚོ་གི་ནང་མི་ལ་ཐུགས་གསོ་དང་སྦྲགས། དེ་དང་ཆབས་ཅིག་འདིའི་གི་འགན་ཆ་ཚང་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་གིས་འཁྱེར་དགོས་རེད་ཟེར་བྱས་ཞུ་ཡ་ཡིན། དེ་རྒྱུ་མཚན་ག་རེ་བྱས་ནས་ཞུ་དགོས་ལབ་ན། འདི་ནད་ཡམས་དེ་བའི་རྐྱེན་བྱས། འཛམ་བུ་གླིང་གང་ས་ལ་དོ་ཕོག་འགྲོ་གི་ཡོད་རེད། རང་དབང་གི་ཐོག་ནས་འདིའི་གི་ཐོག་ལ་ཉམས་ཞིབ་བྱེད་དགོས་འདུག་ཞུ་གི་ཡོད་རེད་དེ། རྒྱ་ནག་གཞུང་ནས་ལོ་གཅིག་འདི་ཕར་འགྱངས་བསྡད་པ་རེད། དེ་ལ་བརྟེན་བྱས་འདི་གསལ་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ཞུས་པ་རེད་བྱས་ན། འདིའི་གི་དཔང་རྟགས་འདི་གའི་ཕར་བསུབ་ཡས་ཀྱི་ལོ་གཅིག་གི་འདིའི་དུས་ཡུན་འདི་ཁོ་རང་ཚོ་གིས་བཏོན་བྱས། ད་ལྟ་ཡིན་ནའི་མུ་མཐུད་བྱས་བྱེད་ཀྱི་ཡོད་པ་འདི་གསལ་པོ་རེད་བཞག་ཟེར་བྱས་ཞུ་ཡས་ཡིན། འདི་དང་སྦྲགས་བོད་ནང་ལོགས་ལ་ཡ། ད་ལྟ་ནད་ཡམས་འདིའི་རྐྱེན་གྱིས་མི་ག་ཚོད་ལ་དོ་ཕོག་འགྲོ་ཡོད། མི་ག་ཚོད་རྐྱེན་འདས་འགྲོ་ཡོད། འདི་གའི་དྲི་བ་འདི་གའི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་རྒྱ་ནག་གཞུང་ནས་འདི་གའི་སྒང་ལ་ཡ་གསལ་པོ་བཟོ་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་བཞག་ཟེར་བྱས་ཞུ་ཡ་ཡིན། བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་འདི་ཇེ་སྡུག་ཏུ་འགྲོ་གི་ཡོད་པ་འདི་གསལ་པོ་ཅིག་ག་འདྲས་རྟོགས་ཐུབ་ཀྱི་རེད་ཟེར་ནས་ཞུས་པ་རེད་བྱས་ན། ཉེ་ཆར་རང་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་Freedom House་ནས་བཏོན་བཞག་པའི་སྙན་ཐོ་འདིའི་ནང་ལོགས་ལ་ཡ། དེ་སྔ་ཡིན་པ་རེད་བྱས་ན་བོད་འདི་རང་དབང་མེད་པའི་གི་རྒྱལ་ཁབ་ཚབས་སྡུག་ཤོས་སི་རི་ཡ་གི་རྗེས་ལ་གཉིས་པ་འདི་བཞག་བཞག་ཡོད་རེད། ད་ད་ལན་ཉེ་ཆར་དེ་སྙན་ཐོ་འདིའི་ནང་ལོགས་ལ་ཡ་ཚབས་སྡུག་ཤོས་འདི་རེད་བཞག་ཟེར་བྱས་ཞུ་དུས། ད་ང་རང་ཚོས་དངོས་གནས་འདིའི་སྒང་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་བཞག་འདི་དང་སྦྲགས། ད་ང་ཚོའི་གི་བོད་དོན་དང་འབྲེལ་བའི་ཐོག་ནས་དེ་སྔ་ནས་རྒྱལ་ཁབ་ད་ང་རང་ཚོ་དེ་རྒྱ་གར་གཞུང་ནས་རེད། ཨ་ནི་ད་ལན་2020་ལོ་ལ་ད་ལྟ་ཨ་རི་གཞུང་ནས་ད་ལྟ་བོད་དོན་དང་འབྲེལ་བའི་ཐོག་ནས་ཁྲིམས་ཅིག་གཏན་འབེབས་གནང་ཡོད་རེད། Tibetan Support and Policy Act་ཞེས་བྱས། འདི་གནང་བ་འདི་དངོས་གནས་གནད་འགག་ཆེན་པོ་ཆགས་བཞག་ཞེས་བྱས་ཞུ་ཡ་ཡིན། འདི་དང་འབྲེལ་བའི་ད་ལྟ་ཨ་རིའི་གི་གཞུང་གི་མི་སྣ་Congressman Jim McGovern་མཆོག་རེད། ད་ག་ནང་བཞིན་Senator Marco Rubio། ཨ་ནི་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས། འདིའི་གི་ཁྲིམས་འཆར་འདི་ཡར་གཏན་འབེབས་བྱུང་ཐུབ་པ་འདི་དངོས་གནས་ང་ཚོའི་གི་ལོ་རྒྱུས་ནང་ལོགས་ལ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་ཆེན་པོ་ཆགས་དགོས་རྒྱུ་མཚན་ཆེ་ཤོས་གཅིག་ད་ལན་ཡང་སྲིད་དང་འབྲེལ་བའི་ཐོག་ནས་གནད་དོན་འདི་སྒང་ལ་འདིའི་ཁྲིམས་འཆར་འདི་ནང་ལོགས་ལ་ཤུགས་ཆེན་པོ་ཐོག་ནས་ཞུས་ཡོད་རེད། ད་འདིའི་ཁྲིམས་འཆར་འདི་གི་ཚིག་དོན་འདི་གའི་ང་ཚོའི་གི་ཡར་ལེན་བྱས་བེད་སྤྱོད་བཏང་བྱས། ཡང་སྲིད་དང་འབྲེལ་བའི་ཐོག་ནས་ང་ཚོའི་གི་ད་ལྟའི་ཆ་ལ་ད་གནང་ཐུབ་ཡ་གལ་ཆེ་ཤོས་འདི་ག་རེ་རེད་འདུག་ཅེས་ཞུས་པ་རེད་ཅེ་ཡིན་ན། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་གི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་ལ་ད་སྔར་ལས་ལྷག་ག་ང་ཚོའི་གི་གནོན་ཤུགས་སྤྲད་དགོས་པའི་གི་དུས་ཚོད་ཅིག་སླེབས་བཞག་འདི་མ་སྤྲད་པ་རེད་ཅེ་ན་རྒྱ་ནག་གཞུང་གིས་ཁོ་རང་ཚོའི་གི་མཁྲེགས་འཛིན་གྱི་སྲིད་ཇུས་འདི་ག་རེ་ཡིན་པ་འདི་གསལ་པོ་ཅིག་ཆགས་བསྡད་བཞག་པཎ་ཆེན་སྐུ་ཕྲེང་11་པ་གི་གནང་སྟངས་ད་ག་ནང་ཁོ་རང་ཚོའི་འཛམ་བུ་གླིང་གི་བྱེད་སྟངས་བྱེད་ལུགས་ག་འདྲས་བྱེད་ཀྱི་འདུག་དེ་ལ་བལྟས་བྱས་མ་འོངས་པ་ལ་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ ཡང་སྲིད་དང་འབྲེལ་བའི་ཐོག་ནས་ཁོ་རང་ཚོས་ཀྱི་ལམ་ཁ་བེད་སྤྱོད་བཏང་ཡ་ཡིན་པ་འདི་གསལ་པོ་རེད་ཤག་ད་འདི་དབྱིན་ཇིའི་སྐད་ནང་ཞུས་པ་རེད་ཅེ་ན། པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་འདི་ཁོ་རང་ཚོས་ཀྱི་མོ་ཌེལ་འདྲ་བོ་ཅིག་བརྩིས་བྱས། འདི་གི་ཐོག་ལ་ཡ་འཛམ་བུ་གླིང་རྒྱལ་སྤྱི་ནས་ལྷག་པར་དུ་བོད་པ་ནས་གནོན་ཤུགས་ག་འདྲས་སྤྲད་ཀྱི་འདུག་ལྟ་བྱས། མ་འོངས་པ་ལ་ཡ་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་ལ་ཁོ་རང་ཚོས་ཀྱི་ལམ་ཁ་ཅིག་སྟོན་ཡིན་པ་འདི་གསལ་པོ་རེད་ཤག་དེ་ཡིན་དུས་ང་ཚོས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ལས་འགུལ་སྔར་ལྷག་མུ་མཐུད་བྱས་སྙུག་སྲིང་བྱས་སྤེལ་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཤག་ཞེས་བྱས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་དུས་ཚོད་འགོར་བ་རེད་ཅེ་ན་རྗེས་ལ་ཞུ་ཡ་དང་། དེ་ནས་གསུམ་པ་འདི་ད་ད་ལན་འཛམ་བུ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཡ། ཁོར་ཡུག་དང་འབྲེལ་བའི་ཐོག་ནས། རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ལྟ་ཨ་རིའི་སྲིད་གཞུང་གསར་པ་དེ་འདྲ་བོ་ཆ་བཞག་པ་རེད་ཅེ་ན། འདི་གི་ཐོག་ལ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཐོག་ནས་གོམ་པ་ཆེན་པོ་ཞེ་པོ་ཅིག་སྤོ་གི་ཡིན་ཞེས་བྱས། ཁོ་རང་ཚོ་གི་འདིའི་སྔོན་ལ་ཡ་སྲིད་གཞུང་ནང་ལོགས་ལ་ཡ་བགྲོ་གླེང་བྱེད་ཡས་ཀྱི་ད་ལྟ་གནད་དོན་གལ་ཆེ་ཤོས་ཅིག་ཁོ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཡོད་རེད། འདི་ཆགས་བསྡད་ཡོད་དུས། འདི་དང་འབྲེལ་བའི་ཐོག་ནས་ང་ཚོའི་བོད་ཀྱི་གནད་དོན་འདི་འདིའི་ནང་ལོགས་ལ་ཡ་བཅུག་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་ཤག་ཕྱི་ལོ་2015་ལོ་ལ་ཡ་ད་ལྟ་པེ་རིས་ཁོ་རང་ཚོའི་གི། བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཟིན་སོང་། ལགས་སོ། རྗེས་ལ་ཞུ་ཆོག་ཐུགས་རྗེ་གནང་། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་འདི་བོད་ནང་ཛ་དྲག་གི་གནས་སྟངས་ཐོག་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཐོག་ལ་ཡ་ཨ་ནི་བགྲོ་གླེང་ཐོག་སུ་འགྲོ་བཞིན་པ་རེད། ད་འདི་མགོ་ནས་མཇུག་བར་དུ་ཅིག་ཆ་ཚང་ཅིག་ཀློག་པ་ཡིན་ཏེ། ཨ་ནི་རྒྱུན་ལས་ཐོག་ནས་ད་ལྟ་གྲོས་ཆོད་གྲོས་འཆར་འཁྱེར་ཡོང་ཡ་དང་། ལྷག་པར་དུ་སྔོན་གླེང་དང་དེ་ཚོ་ཡག་པོ་ཞེ་དྲག་བྱུང་ཤག་ཟེར་བྱས་ནས། དེ་སྔོན་འགྲོའི་ཚུལ་དུ་ཅིག་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་ལ་ཡ་ང་ཚོ་ད་ལྟ་འདིའི་ནང་ལ་ཡ་གསལ་པོ་ནང་བཞིན་བྱས་བྱས་ནས། བཀྲ་བྷེ་ལགས་ནས་བྱས་བྱས་ནས་དུས་བཀྲ་བྷེ་ལགས་ནས་རང་སྲོག་བློས་ག་རེ་ཟ། འདི་སྐུ་ལུས་མེ་སྲེག་བཏང་བྱས་ནས། ཨ་ནི་ང་རང་ཚོ་ཅིག་རྩ་དོན་འདིའི་ཐོག་ལ་ཡ་དོ་སྣང་གསར་པ་ཅིག་དང་། མང་ཚོགས་ཀྱི་ཁ་ཕྱོགས་ཅིག་བསྒྱུར་ཐུབ་ཡག་གི་དགོངས་པ་བཞེས་པའི་དེའི་བྱས་འབྲས་ལ་བརྟེན་བྱས་ནས་དུས་ད་ལྟ་བར་དུ་ལ་ཡ་མི་155་དང་སོ་ཅིག་དེ་འདྲས་ཅིག་གི་འདུག་བྱུང་ཡོད་རེད། ཧ་ལས་ཡག་གི་སེམས་ཕམ་ཡག་ཅིག་དང་། དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་དེ་བཙན་བྱོལ་ནང་ལ་ཡ་རང་དབང་ལུང་པའི་ནང་བསྡད་མཁན་དང་། ཁོ་རང་ཚོ་ཨ་ནི་གཞིས་ལུས་ལྷག་བསྡད་མཁན་དེ་ཚོའི་གི་ཨ་ནི་ཅིག་དགོངས་པ་བཞེས་སྟངས་གཉིས་བར་དུ་ལ་ཡ། རང་སྲོག་བློས་གཏོང་བྱེད་ཡག་གི་ཐོག་ལ་ཡ་བར་ཁྱད་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཚོར་བ་ཅིག་ག་དུས་ནས་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནས་ཡ། ད་ལྟ་སྔོན་གླེང་དེའི་ནང་ལ་ཡ་འདི་གསུངས་ཡོད་རེད། 2015་ལོ་ལ་ཡ་ཨ་ནི་རང་ལུས་མེར་སྲེག་བཏང་མཁན་དེ་ནང་ལ་ཡ་ཨ་ནི་ཤོ་མོ་ལགས་ཀྱི་གནས་ཚུལ་དེ་ང་ཚོ་ལོ་5་གི་རྗེས་ལ་མ་གཏོགས་ཤེས་རྟོགས་ཡོང་གི་ཡོད་མ་རེད། དེ་ཚོ་ཅིག་བསམ་བློ་ཡག་པོ་ཞིག་བཏང་ཡོང་དུས་ཙང་ནས་ཡ་ཞེ་པོ་ཅིག་བློ་ཕམ་བྱེད་དགོས་ཡ་ཅིག་ཏན་ཏན་ཆགས་བསྡད་ཀྱི་འདུག་གང་ལ་ཟེར་ན། གནས་ཚུལ་དེ་འདྲས་ཅིག་ང་ཚོ་གོ་རྟོགས་ཡོང་གི་མ་རེད། དེ་གིས་ག་རེ་ཤུགས་བསྟན་གྱི་ཡོད་རེད་ཟེར་ན། ཁྱོན་ཡོངས་ལ་ང་ཚོ་བོད་པའི་ཐོག་ལ་ཡ་ག་ག་དམ་དྲག་ཡོད་བསྡད་པ་དེ་ཏོག་གསལ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ཡ་ད་ང་ཚོའི་གལ་ཆེ་ཤོས་དེ་འདི་གས་ང་ཚོས་ད་ལྟ་སྐབས་སུ་བབ་པ་ལ་སྔོན་མ་ངས་ཐེངས་མ་གཅིག་ཞུས་པ་ཡིན་ལ། དུས་ད་ལྟ་ཡང་དེ་རང་ཞུ་གི་ཡོད། རང་སྐུ་ལུས་མེར་སྲེག་ཕུལ་བྱས་ནས་བོད་པའི་རྩ་དོན་ཐོག་ལ་ཡ་ལས་འགུལ་གནང་མཁན་དེ་ཚོ་རླབས་ཆེན་གྱི་མི་སྣ་རྐྱང་རྐྱང་རེད། དངོས་གནས་དྲང་གནས། ཡིན་ནའི་ཁྱེད་རང་ཚོ་དེ་འདྲ་གནང་ན་ང་ཚོ་ཕངས་ཀྱི་འདུག་དེ་ཡིན་དུས་ཙང་ནས་ཡ་ངའི་ངོས་ནས་ད་དེ་ང་སྒེར་གྱི་མ་གཏོགས་ཞུ་ཐུབ་ཡ་ཡོད་མ་རེད། ང་གཅིག་བོད་མི་མང་སྤྱི་འཐུས་ཀྱི་གཅིག་ཡིན་པའི་ཆ་ནས་དེ་རིང་གྲོས་ཚོགས་འདིའི་ཐོག་ནས་བསྐྱར་དུ་ཁོ་རང་ཚོ་ལ་ང་ཚོས་ཁྱེད་རང་ཚོ་དགོས་ཀྱི་འདུག་ཁྱེད་ཚོའི་ཟུར་དུ་དེ་འདྲའི་ད་དུང་མུ་མཐུད་ནས་བོད་པའི་གི་རྩ་དོན་ཐོག་ལ་ཤུགས་རྒྱག་མཁན་དགོས་ཀྱི་འདུག་དེ་ཡིན་དུས་ཙང་ནས་ཡ་ཨ་ནི་གཅིག་རང་ལུས་མེར་སྲེག་བཏང་ཡ་མཚོན་པའི་རང་སྲོག་བཅད་ཡ་གི་ཕྱག་ལས་དེ་གང་ཐུབ་ཐུབ་ཅིག་གནང་མ་དགོས་པའི་བརྩོན་འགྲུས་གནང་རོགས་གནང་ཞེས་ཀྱི་འབོད་སྐུལ་དེ་ཞུ་འདོད་བྱུང་། ད་ང་ཚོ་གནས་ཚུལ་འདི་ག་དུས་ཡིན་ན་གདུང་སེམས་མཉམ་སྐྱེད་ཀྱི་གནས་ཚུལ་འདུག་སླེབས་ཀྱི་རེད། ཇི་སྲིད་བར་དུ་ལ་ཡ་བོད་པའི་བདེན་མཐའ་མ་གསལ་བར་དུ། དེ་སྲིད་བར་དུ་ལ་ང་ཚོ་འདི་མུ་མཐུད་ཡོང་བསྡད་ཡ་ཅིག་རེད། དེ་དུས་ཙམ་ནས་ད་ལྟ་འདིའི་ནང་ལ་ཡ་ཨ་ནི་རྣམ་པ་ཚོ་གི་དོན་ཚན་དྲུག་ཅིག་འདུག་སེ་བཏོན་གནང་བྱས། དེའི་ནང་ནས་རྩ་བའི་ནི་དོན་ཚན་ཚང་མ་ཨ་ནི་ཞེ་དྲག་གི་གལ་ཆེན་པོ་འདུག་གྲོས་ཆོད་དེའི་ནང་ནས། དེའི་ནང་ནས་གལ་ཆེ་བའི་ནང་ནས་གལ་ཆེ་ཤོས་དེ་གང་ལ་ཟེར་ན། ང་ཚོའི་ད་ལྟའི་དོན་ཚན་གསུམ་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་དོན་བོད་རིགས་ཡོངས་རྫོགས་ཀྱི་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ལ་འབད་བརྩོན་བར་མ་ཆད་པར་གནང་བཞིན་པ་ལྟར། ཨ་ནི་རྒྱ་ནག་ངོས་ནས་ཨ་ནི་དེའི་ཐོག་བསམ་བློ་བཏང་དགོས་རེད་ཅེས་དེ་ནན་པོ་ཞིག་བཀའ་གནང་བཞག་དེ་ཞེ་དྲག་ཡག་པོ་འདུག་བསམ་གྱི་འདུག་གང་ལ་ཟེར་ན་ད་ང་ཚོའི་ངོས་ནས་ཕལ་ཆེར་རྩ་བའི་ད་རྣམ་པ་ཚོ་མང་པོ་ཅིག་རྒྱ་ནག་གི་ཐོག་ལ་ཐུགས་མཁས་པ་དང་ཨ་ནི་ལྷག་པར་དུ་ཆབ་སྲིད་ཐོག་ལ་དོ་སྣང་ཞེ་པོ་ཅིག་གནང་མཁན་དེ་འདྲ་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། ངས་འདུག་སེ་ལྟ་དུས་ཙམ་ནས་ང་ཚོས་རྒྱ་ནག་གི་དབུ་ཁྲིད་ལ་ཡ་ལྟ་དུས་ཙམ་ནས་རྒྱ་ནག་དབུ་ཁྲིད་དེ་ལ་ཁག་གཉིས་བལྟ་དགོས་རེད་བསམ་གྱི་འདུག Two schools of thought. གཅིག་དེ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་བོད་མིའི་སྒྲིག་འཛུགས་ཐོག་ནས་ཨ་ནི་བོད་པའི་དཀའ་རྙོག་སེལ་ཐུབ་ཡག་གི་ནུས་པ་ཡོད་བསྡད་པ་དེ་བསམ་བློ་བཏང་བསྡད་མཁན་དེ་གཅིག་གིས་ཕྱོགས་གཅིག་ལ་ཡ་ད་དབྱུག་པ་ལེབ་རྡུང་རང་བྱས་བྱས་ནས་མགོ་ལྕག་རང་གཞུས་བྱས་ནས་དྲག་གནོན་རང་བྱས་བྱས་ནས་འགྲོ་དགོས་རེད་ཟེར་དེ་འདྲས་ཅིག་གི་བསམ་བློ་བཏང་མཁན་ཁག་གཉིས་ཡོད་པའི་རྣམ་པ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ང་ཚོའི་ངོས་ནས། འཛིན་སྐྱོང་ཐོག་ནས་ཡིན་ནའི་འདྲ་འདུག་གྲོས་ཚོགས་ཐོག་ནས་ཡིན་ནའི་འདྲ་འདུག་ང་ཚོ་གོ་སྐབས་ནམ་ཡིན་ལ་ཡ། རྒྱ་ནག་ནང་ལ་ཡ་བསམ་བློ་གུ་ཡངས་རིགས་ཅིག་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཡག་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཡག་གི་ལྡེ་མིག་རེད་ཅེས་དེ་འདྲའི་གི་ལམ་ཕྱོགས་གཅིག་ལ་འགྲོ་བསྡད་མཁན་དེ་ཚོ་ང་ཚོ་གང་ཐུབ་ཐུབ་ཅིག་གིས་ཁོང་ཚོའི་སེམས་ཤུགས་སྤར་བྱས་ནས་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ཡིན་པ་ཡིན་ན་ཡང་དེ་ཚོའི་གི་དབུ་ཁྲིད་དེ་ཚོའི་ཐོག་ལ་ཡ་ང་ཚོ་བཀའ་མོལ་གནང་སྟངས་དེ་ཐོག་ལ་ཡ་ཏོག་ཙམ་ཁོ་གཉིས་པོ་ཁྱད་པར་ཅིག་བཟོ་དགོས་པ་རེད་བསམ་བསམ་ཞིག་ཆགས་ཀྱི་འདུག་ཇི་སྲིད་བར་དུ་ལ་ཡ་གནས་ཡུལ་རྒྱ་གར་གཞུང་རེད། ད་ག་ནང་བཞིན་གྱི་རྒྱ་ནག་གཞུང་གཉིས་དེ་གཉིས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ལ་འགྱུར་བ་མ་གཏོང་བར་དུ་ལ་ཡ་དེ་སྲིད་བར་དུ་ལ་ཡ་རྩ་བའི་ང་ཚོ་མཉམ་འབྲེལ་རྒྱལ་སྤྱིའི་ནང་ལ་ང་རང་ཚོ་ཐོག་ལ་ཡ་ཞེ་དྲག་གི་རྒྱབ་སྐྱོར་དེ་སྔ་ལས་ཚད་མཐོ་རུ་ཞེ་དྲག་འགྲོ་གི་ཡོད་རེད། སྐར་མ་5་སོང་སོང་། དེ་ཡིན་དུས་ཙང་ནས་ཡ་ཨ་ནི་དེ་འདྲའི་གི་ཡོང་ཡ་ཐོག་ལ་ཡ་ང་ཚོ་གང་གས་འབད་བརྩོན་བྱེད་དགོས་ཡ་དེ། སྐབས་སུ་བབ་པའི་དུས་སླེབས་བཞག་ཟེར་བྱས་འདི་དྲན་སོང་། ཐུགས་རྗེ་གནང་། སྤྱི་འཐུས་པད་མ་ཆོས་འཛོམས་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་19། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཞུས་པའི་ཐོག་ཨ་ནི་ད་འདི་དང་འབྲེལ་བ་ཡོད་པ་ཨ་ནི་ད་ང་རང་ཚོའི་བོད་ནང་གི་གནས་སྟངས་འདི་ད་ཛ་དྲག་ཅིག་ཆགས་བསྡད་ཡོད་རེད། དངོས་གནས་སེམས་པ་སྐྱོ་པོ་ཅིག་རེད། བོད་ནང་གི་བོད་མི་ཚོ་ད་ཁོ་རང་ཚོའི་ཕ་གིར་ད་གནས་ཡག་འདི་ག་པར་གནས་ཐུབ་ཀྱི་རེད་ཟེར་ན་རེ་བ་བྱས་ནས་ང་ཚོས་ད་བཙན་བྱོལ་ནང་ལ་བོད་མི་ཚོ་གིས་ཅིག་གནང་གི་རེད་ཟེར་ནས་ང་ཚོ་རེ་བ་ཀུན་ནས་ཞུས་ཡོད་རེད། ད་ལོ་བཞིའི་ནང་ལ་ད་ང་སྤྱི་འཐུས་བྱས་ནས་མི་སྤྱི་འཐུས་ད་མང་ངས་ད་དེ་གྲོས་འཆར་དེ་ལ་རྒྱབ་སྐྱོར་གནང་ནས་ཚོར་བ་ཆེན་པོའི་ཐོག་ནས་ཞེ་དྲག་དེ་བཀའ་གནང་སོང་། དེ་ལས་དགའ་ཚོར་ཆེན་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། མི་ང་རང་ཚོའི་སྤྱི་འཐུས་ད་བྱས་ནས་དེ་གདུང་སེམས་མཉམ་སྐྱེད་དང་གཅིག་སྒྲིལ་གྱི་ཐོག་ལ་ད་དབུ་ཁྲིད་ནས་འབད་བརྩོན་གནང་ཡ་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོའི་གདུང་སེམས་མཉམ་སྐྱེད་དང་གཅིག་སྒྲིལ་གྱི་དེ་མ་དམིགས་གཏད་དེ་གནང་བ་ཡིན་ན་དངོས་གནས་གྲུབ་འབྲས་ཐོན་ཡ་དེ་ད་གསལ་པོ་ཅིག་རེད། དེ་དཔེ་སྟོན་དེ་ང་ག་རེ་ཞུ་འདོད་བྱུང་ཟེར་ན་བྱང་ཨ་མི་རི་ཀ་གི་ད་མི་མང་དེ་ངས་དཔེ་སྟོན་ཞུ་ཡ་ཡིན། ད་ཕ་གིར་ང་རང་ཚོའི་དངོས་གནས་ག་ཞུ་རེད། བོད་པའི་འཐབ་རྩོད་ཐོག་ལ་ཆ་བཞག་པ་ཡིན་ན་མི་མང་ཡོངས་ཀྱིས་དངོས་གནས་གདུང་སེམས་མཉམ་སྐྱེད་དང་གཅིག་སྒྲིལ་ཐོག་ནས་ཨ་ནི་བོད་པའི་གི་ཅིག་ག་ཞུ་རེད། རྩ་དོན་ཐོག་ལ་ད་ཁྲིམས་འཆར་དེ་འདྲའི་ཐོག་ལ་དཔེ་དངོས་གནས་ཞུ་གཏུག་བྱས་ནས་ཧུར་ཐག་འབད་ཐག་གནང་པས་ད་འབྲས་བུ་ཞེ་དྲག་སྨིན་ཡོད་རེད། ད་ད་ནི་འདི་ཞུ་ཡ་དེ་ཡང་ལན་ཐོག་མེད། ད་གོ་སྐབས་ཅིག་ལེན་ནི་འདི་ཞུ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་སྤྱི་འཐུས་ར་བ་འདིའི་ནང་ལ་ད་ང་རང་ཚོའི་གི་འདི་ཚོ་ཅིག་གྲུབ་འབྲས་དང་བོད་པའི་གི་ཐོག་ལ་ཅིག་གནོན་ཤུགས་སྤྲད་ཐུབ་པ་དེ་གསུང་ཡག་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་རྒྱ་མིའི་གཞུང་གིས་དེ་གཟིགས་བཞུགས་ཡོད་རེད། ང་རང་ཚོའི་ནས་ད་བརྡ་ལན་ཅིག་འཕྲོད་ཐུབ་ཀྱི་ཡོད་རེད། གཉིས་པ་དེ་ད་བོད་ལ་ཡོད་པའི་བོད་མི་ཚོས་ད་གསན་བཞུགས་ཡོད་རེད། ཁོང་ཚོའི་ལས་དགའ་ཚོར་ཅིག་ག་ཞུ་རེད། ད་སྐུ་ལུས་མེ་སྲེག་བཏང་མཁན་གྱི་རེ་བ་དེ་ཁོང་ཚོའི་རེ་བ་དེ་གོ་ཆོད་བཞག་དགོས་ཡ་གི་འདི་སོང་ཙང་འདི་ཞུ་ཡ་དེ་གལ་ཆེན་པོ་མཐོང་བྱུང་། ད་ང་རང་ཚོ་འདི་གས་ཅིག་གྲུབ་འབྲས་དང་འདི་ཚོ་སྒྲུབ་ཐུབ་ཡ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཅིག་མཛད་པ་འཕྲིན་ལས་སྐུ་ངལ་མ་འཛེམས་པའི་ད་ལྟ་བར་དུ་འདི་གནང་བའི་བཀའ་དྲིན་གྱིས་ད་ལམ་ཁ་ཅིག་ད་ང་ཚོའི་བཟོས་གནང་ནི་ད་ང་ཚོའི་བོད་དོན་གྱི་ཅིག་གནང་དུས་སྒང་ལ་ནི་གནང་བདེ་པོ་ཅིག་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་ ང་རང་ཚོ་བོད་པའི་གི་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་དང་དོ་སྣང་ད་དབུ་མའི་ལམ་ཡིན་པ་ཡིན་ནའི་ག་ཞུ་རེད། རྒྱལ་སྤྱིའི་ནང་ལ་ད་ངོས་ལེན་ཡོད་རེད། ཨ་མི་རི་ཀ་གི་མི་སྲིད་འཛིན་ཨོ་བྷ་མ་གིས་དེ་ངོས་ལེན་གནང་བ་རེད། ཨ་ནི་དབུ་མའི་ལམ་གྱི་ད་ཅིག་ལངས་ཕྱོགས་ཞུ་ནའི་རེད། ཐབས་ལམ་དེ་ལས་དངོས་གནས་ལྗིད་ཁོག་ཆེན་པོ་ཅིག་ཡོད་རེད། དེ་ཞུ་འདོད་བྱུང་། ང་རང་ཚོ་ཚང་མ་ལོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་བསམ་ཤེས་གནང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཨ་རིའི་གྲོས་འཆར་གྱི་ཁྲིམས་འཆར་དེ་ཆ་བཞག་པ་ཡིན་ན་ད་ལོ་མང་འདིའི་ནང་ལ་ཅིག་ཚང་མས་ཞུ་གཏུག་བྱས་ཧུར་ཐག་འབད་ཐག་གནང་ནས་ད་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དང་ད་ལྟ་ག་ཞུ་རེད། Tibetan Policy Act གི་ད་Tibetan Policy Support Act ཨ་ནི་ད་ལྟ་མི་Massachusetts Congressman Jim McGovern དང་Senator Rubio འདུག་སྦྱིན་བདག་གནང་ནས་དེ་ནུས་ཤུགས་གནང་ད་ནུས་པ་ཆེན་པོ་ཅིག་ཐོན་བསྡད་ཡོད། དེ་སོང་ཙང་ད་རེས་གྲོས་ཚོགས་འདིའི་ནང་ལ་ཨ་ནི་ངེད་ཀྱིས་ད་ངོས་ལེན་ཞུ་ཡ་དེ་ད་ཅིག་བོད་མིའི་སྒྲིག་འཛུགས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་ཁུངས་ད་བྱང་ཨ་མི་རི་ཀ་གི་སྤྱི་མཐུན་ཚོགས་པ་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་བོད་པའི་རྒྱབ་སྐྱོར་ཚོགས་པ་ཨ་ནི་མི་མང་ཡོངས་ལ་ངས་ངོས་ལེན་ཞུས་པའི་ཐོག་ནས་ཚང་མ་ཐུགས་རྗེ་ཆེ་ཞུ་འདོད་བྱུང་། ཡིན་ན་ང་ཚོ་མུ་མཐུད་ནས་ཕྱག་ལས་གནང་རོགས་གནང་དགོས་ཡ་དེ་མུ་མཐུད་ནས་གལ་ཆེན་པོ་རེད། ང་རང་ཡིན་ནའི་སྤྱི་འཐུས་ཅིག་བྱས་ནས་དངོས་གནས་སྤོབས་པའི་ཐོག་ནས་ཞུ་འདོད་བྱུང་། སོ་སོའི་གི་ཁྲིམས་འཆར་འདི་གཉིས་ཐོག་ལ་ཨ་ནི་ནུས་ཤུགས་སྤྲད་ཐུབ་ཡོད། ཞུ་གཏུག་བྱས་པ་ཡིན། ཨ་མི་རི་ཀ་གཅིག་པོ་མིན་པ་ཁེ་ན་ཌ་ལ་ཁྲིམས་འཆར་ད་ག་རང་གི་དེ་འདྲའི་ཕ་གི་ལ་དེ་ཞུས་ཡོད། ཨ་ནི་ཅིག་ད་ག་དུས་ཡིན་ནའི་ག་ཞུ་རེད། དེ་འདྲའི་བོད་དོན་ཐོག་ལ་སོ་སོའི་གི་སེམས་ཤུགས་མ་ཆག་པའི་ཐོག་ནས་མུ་མཐུད་ནས་ཆོད་སེམས་ཆེན་པོའི་ཐོག་ནས་ཅིག་ཞབས་ཕྱི་ཞུ་ཡ་ཡིན་ཟེར་བ་འདི་སྤྱིར་བཏང་ང་རང་ཚོ་བོད་པ་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ད་ང་རང་ཚོ་སྤྱིར་བཏང་འདིའི་ནང་ལ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད་དེ། ལག་ལེན་བསྟར་ན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལག་ལེན་དེ་ག་འདྲས་བཏང་རེད་ཟེར་ན། ད་ང་ཚོས་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་ཡོད་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་དེ། ང་རང་ཚོ་ཐག་ཉེ་ས་སྤྱི་ཚོགས་དེ་རེད། སྤྱི་ཚོགས་འདི་ཨ་ནི་ཅིག་གཅིག་སྒྲིལ་ཡོང་ཡག་དང་། འདི་ཆོལ་ཁ་ཆོས་ལུགས་ཀྱི་མཐུན་རྐྱེན་མ་ཕྱོགས་གཅིག་དང་མེད་འདི་ན་ཞི་འཇམ་ཡོང་ཡག་གི་འདི་གནང་ཡག་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཅིག་ད་ལྟ་ཉེ་ཆར་ད་འོས་བསྡུ་འགྲོ་གི་ཡོད་རེད། གསལ་པོ་རེད། ང་ཚོ་དཔེ་དངོས་གནས་གཅིག་བྱས་པའི་གདུང་སེམས་མཉམ་སྐྱེད་བོད་དོན་རྩ་དོན་ཞེ་པོ་ཅིག་གསུང་གི་ཡོད་རེད་དེ། མཐའ་མ་དེ་ལ་ཆོལ་ཁ་ཕྱོགས་གཅིག་འགྲོ་ཡག་དང་། དངོས་གནས་སྤྱི་འཐུས་དང་ག་རེ་ཅིག་བདམས་གནང་དགོས་ཡིན་ནའི་མི་ག་ཞུ་རེད། དངོས་ཡོད་ཅིག་རྩ་བ་ཉིད་ནས་འོས་འདེམས་ནང་སླེབས་ཀྱི་མི་འདུག་སྤྱིར་བཏང་གསུང་གི་ཡོད་རེད། ཨོ་ང་ཚོ་སྤྱི་འཐུས་དང་སྲིད་སྐྱོང་བདམས་ཡག་དེ་རྒྱལ་བ་རིན་པོ་ཆེའི་དགོངས་དོན་སྒྲུབ་མཁན། བོད་པའི་འཐབ་རྩོད་ལ་འདི་བྱེད་མཁན་འདེམས་ཀྱི་ཡོད་གསུང་གི་ཡོད་རེད་དེ། མཐའ་མ་དེ་ལ་ཨ་ནི་ཆོལ་ཁ་དང་ཕྱོགས་རིས་ལ་འགྲོ་གི་འདུག་དེ་ངས་ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག་གང་ཡིན་ཟེར་ན་རྒྱ་མིས་དགོས་ཡག་དེ་ང་རང་ཚོས་གནང་གི་ཡོད་རེད། ད་ད་ལྟའི་ང་རང་ཚོ་གནས་སྟངས་དེ་ཛ་དྲག་ཅིག་ཆགས་བསྡད་དུས་སྒང་ང་རང་ཚོ་ཚང་མ་ལ་བོད་གངས་ཅན་པའི་མི་རིགས་ཡིན་བསམ་ནས་ཆོལ་ཁ་ཆོས་ལུགས་ཕར་ཚུར་མེད་པ་དེ་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་སྐར་མ་ལྔ། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདི་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་གི་ཡོད། གྲོས་ཆོད་རེ་རེ་ཚང་མ་ལོ་ལ་ཚིག་རེ་རེ་ཚང་མ་ལོ་ལ་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་དེ་ཕྱག་སྦྲེལ་ཁ་ཤས་ཀྱིས་གསུངས་ཚར་སོང་། རྒྱབ་སྐྱོར་རྣམ་པ་བཏོན་ཚར་སོང་། ཚང་མ་ལོ་ལ་བསྔགས་བརྗོད་ཞུ་གི་ཡོད། གཙོ་ཆེ་གོང་ས་མཆོག་གི་བཀའ་དྲིན་རེད། ལོ་མང་རིང་ཁོང་གི་སྐུ་ལས་བསྐྱོན་པ་བཀའ་དྲིན་རེད། ཨ་ནི་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་པ་བཀའ་དྲིན་རེད། ཨ་ནི་ང་རང་ཚོ་གི་འཐབ་རྩོད་འདི་ཧན་ད་བར་དུ་ལོ་62་ཕྱིན་ཚར་རེད་དེ། ཧན་ད་བར་དུ་འཐབ་རྩོད་འདི་ཡག་པོ་གསོན་པོ་གནས་བསྡད་ཡོད་རེད། ད་ད་ལྟ་ད་འཐབ་རྩོད་འདི་མུ་མཐུད་ནས་གནས་ཡ་ལ་ང་རང་ཚོ་གི་མི་རབས་འདི་ད་ལྟ་གི་མི་རབས་འདི་ལ་རག་ལས་ཡོད་རེད། ང་རང་ཚོ་མི་རབས་ཡིན་ན་རེད། ང་རང་ཚོ་གི་ཧན་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་ཧུར་ཐག་འབད་ཐག་གནང་བྱས་རྒྱལ་སྤྱིའི་སྡིངས་ཆ་དེ་ལ་ང་རང་ཚོ་གི་འཐབ་རྩོད་འདི་གི་ཁྱབ་བསྒྲགས་ག་ཚོད་བྱེད་ཐུབ་ཀྱི་ཡོད་རེད། འདི་ཆ་ཚང་གནང་གི་ཡོད་རེད། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་མཉམ་དུ་ལ་སྡིངས་ཆ་འདིའི་བརྒྱུད་ནས་དེང་སང་དམངས་ནང་ལ་ཡང་མི་སྒེར་ལོ་མང་པོ་ཅིག་ནས་ད་ལས་འགུལ་སྤེལ་མཁན་ཡིན་ན་རེད། མི་སྒེར་ཅིག་གིས་སེམས་ཤུགས་ཅི་ཡང་མ་ཆག་པ་ཐོག་ནས་ལས་འགུལ་མང་པོ་ཅིག་སྤེལ་གནང་གི་རེད། དམིགས་བསལ་ཁོ་རང་ཚོ་ལ་ང་ཐུགས་རྗེ་ཆེ་ཞུ་འདོད་བྱུང་། ད་རེ་ཟུང་དེ་འདྲ་ད་ཡོང་གི་འདུག་སྤྱི་དོན་ཁ་ལ་འཁྱེར་བྱས་རང་དོན་སྒྲུབ་མཁན་དེ་འདྲ་རེ་ཟུང་ཡོད་རེད། ཡིན་ན་ཡང་འདི་མང་པོ་མ་རེད། ཡིན་ན་མང་ཆེ་བ་དམངས་འདི་ལ་སེམས་ཤུགས་ཧན་ད་གནས་བསྡད་པ་འདི་ཨ་ནི་སོ་སོ་གཞུང་ལ་རྒྱབ་སྐྱོར་གནང་པ་འདི་ཨ་ནི་བོད་དོན་ཐོག་ལ་ ནམ་རྒྱུན་དུ་ནས་ཕྱག་ལས་གནང་གི་འདི་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཉེ་ཆར་ད་ཨ་རི་སྟོབས་ཆེན་རྒྱལ་ཁབ་འདི་གི་ད་ཨ་རི་ང་རང་ཚོ་བོད་དོན་ཐོག་ལ་སྲིད་ཇུས་ད་གཞུང་དང་དམངས་ཚང་མ་གི་སྐུ་ལས་བསྐྱོན་པ་རེད། དམིགས་བསལ་ང་ཚོ་ད་ལྟ་གི་བཀའ་ཤག་གི་སྐུ་ལས་བསྐྱོན་བྱས། འདི་སྲིད་ཇུས་འདི་གཏན་འབེབས་གནང་ཐུབ་པ་ཡོད་རེད། སོང་ཙང་བོད་ནང་ལ་བོད་རིགས་སྤུན་ཟླ་ཚོ་གི་ཡང་རེ་བ་གསར་པ་ཅིག་མཐོང་ཡོད་རེད་བསམ་གྱི་འདུག་སོང་ཙང་ཨ་ནི་སྡིངས་ཆ་འདིའི་བརྒྱུད་ནས་བོད་ནང་གི་བོད་རིགས་སྤུན་ཟླ་ཚོ་ལ་ཡང་ཧ་ད་ལོ་དེ་འདྲ་མང་པོ་ཕྱིན་ཚར་རེད། རྒྱ་མི་གིས་ག་ཚོད་དཀའ་ལས་སྤྲད་པ་ཡིན་ན་ཡང་གདོང་ལེན་བྱས་བྱས་མུ་མཐུད་ནས་བཞུགས་བསྡད་ཡོད་རེད། སེམས་ཤུགས་མ་ཆག་པ་ཐོག་ནས་བཞུགས་བསྡད་ཡོད་རེད། ཚང་མ་ལ་ཡི་རང་བསྔགས་བརྗོད་དང་ཨ་ནི། ཕྱི་ལོགས་ལ་ཡིན་ན་རེད། ང་རང་ཚོ་ཡིན་ན་རེད། ཚང་མ་ལོ་རྣམ་པ་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་རྣམ་པ་ཅིག་སྟོན་པ་ཐོག་ནས་སེམས་ཤུགས་མ་ཆག་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་དང་ད་ག་རང་ཐོག་ལ་བཞག་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་19་པ་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་སྙིང་ཐག་པ་ནས་རྒྱབ་སྐྱོར་ཞུ་ཡས་ཡིན། ད་འདི་ནང་ནས་མར་དེ་འདྲ་ཕེབས་དུས་སྔོན་གླེང་ནང་ལ་ད་ལྟ་འདི་ཅིག་ཞུ་ན་བསམ་སོང་། ང་ཚོ་གི་ད་ལྟ་དཔེ་མཚོན་ཅིག་བཞག་གནང་འདུག་བ། 2015་ལོ་ནས་ནི་རང་ལུས་མེར་སྲེག་བཏང་མཁན་ཤུར་མོ་ལགས་ཀྱི་སྐོར་ལ་ད་2021་ལ་གཞི་ནས་ང་ཚོ་ཧ་གོ་གི་ཡོད་རེད་བ། ད་འདི་ང་ཚོའི་གི་དཔེ་མཚོན་འདི་དཔེ་ཛ་དྲག་གི་དཔེ་མཚོན་ཅིག་རེད་བསམ་གྱི་འདུག་སྐུ་ལུས་མེར་སྲེག་བཏང་མཁན་ཅིག་གི་གནས་སྟངས་འདི་ང་ཚོ་ད་ལོ་ལྔ་དྲུག་བར་དུ་ཧ་མ་གོ་ཡ་འདི། ད་ག་ནང་བཞིན་ད་འཛིན་བཟུང་གནང་རྒྱུ་དང་ར། གདུག་རྩུབ་མནར་གཅོད་གནང་རྒྱུ་འདི་ཚོ་ད་ག་ཚོད་མང་པོ་ཚད་མེད་ཡོད་རེད་བསམ་གྱི་འདུག་ར། དེ་འདྲ་ག་ཚོད་གནང་ཡོད་ན་ང་ཚོས་ཧ་མ་གོ་བའི་ཐོག་ནས། ཨ་ནི་འདི་ང་ཚོ་ཚང་མས་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རྒྱལ་སྤྱིའི་ནང་ལ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བོད་ནང་གི་ད་གནས་སྟངས་འདི་རྒྱ་མི་གི་གནས་ཚུལ་འདི་ཅེ་བཀག་སྡོམ་བྱས་ནས་མར་ཕྱི་ལོགས་ཅེ་མ་སླེབས་དུས་ང་ཚོའི་གནས་ཚུལ་ག་འདྲ་ཡིན་མིན་ཛ་དྲག་པའི་གནས་ཚུལ་འདི་མར་ཕྱི་ལོགས་ལ་ཁྱབ་ཐུབ་ཀྱི་མེད་པ་འདི་དཔེ་ཛ་དྲག་པོའི་གནས་ཚུལ་ཞིག་རེད་བསམ་གྱི་འདུག་ཁོ་རང་རང་། ད་ག་ནང་བཞིན། ད་ག་ནང་བཞིན་ད་འདི་ནས་མར་འགྲོ་བཞག་གི་ཡིན། གྲོས་ཆོད་སྒང་འགྲོ་བཞག་གི་ཡིན་ཞུ་ཡ་ཡིན། གྲོས་ཆོད་ནང་ལ་ད་ད་ལྟ་རྒྱ་གཞུང་གི་ད་ལྟ་བཞི་པ་འབྱོར་བ་ལ། རྒྱ་གཞུང་གིས་མི་སེར་སྤེལ་བའི་སྲིད་བྱུས་དང་ད་ག་ནང་བཞིན་བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་དང་ཆོས་དད་རང་དབང་ལ་ཚད་བཀག་དང་རང་བྱུང་ཁོར་ཡུག་གཏོར་བཤིག་བཏང་བ་འདི་ཚོ་ཚང་མའི་སྒང་ལ་ད་ང་ཚོའི་གི་ད་མཚམས་འཇོག་དགོས་ཡོད་གསུང་གི་ཡོད་རེད་དེ། འདི་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་དངོས་གནས་རྣམ་པ་ཤུགས་ཆེན་པོ་སྟོན་ཡ་ལ་ང་ཚོའི་གི་ངོ་རྒོལ་གྱི་ལས་འགུལ་འདི་ཤུགས་ཆེ་ཤོས་ཅིག་ག་རེ་ཆགས་ཀྱི་འདུག་ཞུས་ན། ད་2022་ལ་ཨ་ནི་རྒྱ་ནག་ལ་ད་ལྟ་འདི་ཆགས་ཀྱི་ཡོད་རེད། ད་རྒྱལ་སྤྱིའི་གི་ཨོ་ལིམ་པིག་གི་རྩེད་འགྲན་འདི་སླེབས་ཀྱི་ཡོད་རེད་པ། སྔོན་མ་ང་ཚོ་2008་ལ་ལས་འགུལ་ཡག་པོ་ཞེ་པོ་ཅིག་སྤེལ་ཐུབ་ཡོད་རེད་རྒྱལ་སྤྱིའི་ནང་ལ། ད་2008་ལ་ཨོ་ལིམ་པིག་ས་བྱུང་ཡོད་རེད་དེ། ང་རང་ཚོ་གི་ལས་འགུལ་ཐོག་ནས་རྒྱལ་སྤྱིའི་ནང་ལ་བོད་ནང་གི་གནས་སྟངས་སྐོར་ལ་གསལ་ཞིབ་དྲག་པ་ཅིག་བྱུང་ཡོད་རེད་པ། ད་ག་ནང་བཞིན་ང་རང་ཚོ་གི་འདི་ནང་ལ་འཁོད་གནས་ཡག་པོ་འདུག་གང་ལྟར་ངེད་ཀྱིས་ཞུ་ཡ་ལ་ང་རང་ཚོ་གི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་དགོས་འདུག་བསམ་གྱི་འདུག་གདུང་སེམས་མཉམ་སྐྱེད་ཀྱི་ད་འདི་ངོ་བོ་མཚོན་ནས་ལས་འགུལ་གྱི་རྣམ་པ་ཅིག་ཆགས་ས་རེད་ཞུ་ཡ་ཡིན། ད་ག་ནང་བཞིན་ལྔ་པ་འདི། ད་ད་ལྟ་རྣམ་པ་ཚོ་མང་པོ་ཅིག་གིས་གསུངས་སོང་། 2020་གི་བོད་དོན་སྲིད་བྱུས་དང་ཨ་ནི་རྒྱབ་སྐྱོར་གྱི་ཁྲིམས་ཡིག་ད་འདི་སྒང་ལ་སྐུ་ལས་སྐྱོན་མཁན་ད་ཡར་བསྣམས་ཕེབས་མཁན་ཀོང་རེས་མེན་ཇིམ་མ་གྷ་ཝན། ད་ག་ནང་བཞིན་སེ་ནེ་ཊར་རུ་བི་ཨོ། འདི་སྒང་ལ་ང་རང་ཚོ་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་ཐོག་ནས་སྐུ་ལས་བསྐྱོན་པ། ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་དང་སྒེར་པ་དང་མང་པོ་ཅིག་གིས་སྐུ་ལས་བསྐྱོན་ཡོད་རེད། འདི་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཙོ་བོ་ཨ་རི་གཞུང་ལ་ད་འདི་སྲིད་བྱུས་འདི་ད་མར་བཞག་ཐུབ་པ་འདི་བཀའ་དྲིན་ཆེ། ད་ག་ནང་བཞིན་སྲིད་གཞུང་གསར་པ་དང་བའི་ཌེན་གྱི་སྲིད་གཞུང་གི་ཐོག་ནས་ད་འདི་སྒང་ལ་མུ་མཐུད་ནས་ཕྱག་ལས་གནང་ཐུབ་ཡ་དང་། ཨ་ནི་གཙོ་བོ་ང་རང་ཚོའི་ད་ལྟ་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ཅིག་ཡོད་རེད། འདི་གི་ཐོག་ནས་བོད་རྒྱའི་འབྲེལ་ལམ་ལ་ད་རྣམ་པ་ཚོ་གི་སྐུ་ལས་ཨ་རི་གཙོས་པའི་གི་རྒྱལ་སྤྱིའི་ནང་ལ་ཨ་ནི་སྐུ་ལས་སྐྱོན་ཡ་དང་དེ་འདྲས་ཀྱི་འབོད་སྐུལ་ཅིག་ཞུ་ཐུབ་ན་བསམ་སོང་། ད་ག་ནང་བཞིན་ད་ཨ་རི་དེ་གལ་ཆེན་པོ་རེད། ད་ག་ནང་བཞིན་རྒྱ་གར་གཞུང་འདི་ང་ཚོ་ལ་བཀའ་དྲིན་ཆེ་ཤོས་དང་རེད་བ། ཨ་ནི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས་རྒྱ་གར་གཞུང་ལས་ད་ཨ་རི་གིས་གནང་ཡོད་རེད། རྣམ་པ་ཚོ་གི་ནུས་པ་ཡོད་པ་དང་དངོས་གནས་ཁོ་རང་ང་རང་ཚོ་གི་རྩ་དོན་མཉམ་དུ་ད་ཤུགས་ཆེན་པོ་འབྲེལ་བ་ཡོད་དུས། བོད་ཀྱི་ཐོག་ལ་སྲིད་བྱུས་གཙང་མ་ཅིག་ངེས་པར་དུ་སྲིད་བྱུས་ཅིག་གཏན་འབེབས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཅིག་ཆགས་བསྡད་ཀྱི་འདུག་ ད་ག་ནང་བཞིན་ད་ལྟ་ད་སྔོན་ལ་ཕྱག་རོགས་སྤྱི་འཐུས་གཅིག་གཉིས་ཀྱིས་གསུངས་སོང་། ད་ལྟ་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་ནད་ཡམས་འདི་སྒང་ལ་ད་རང་དབང་ཅན་གྱི་རྒྱལ་སྤྱིའི་ཏོག་ད་ལྟ་ནང་འདུག་བ་ལ། རང་དབང་ཅན་གྱི་རྒྱལ་སྤྱིའི་ཏོག་དབྱིབས་ཚོགས་ཆུང་འདི་གནད་འགག་རེད་ཤག་ད་རྒྱ་ནག་གི་དངོས་གནས་ཁོ་རང་འདི་སྒང་ལ་འགན་ཅིག་འཁྱེར་དགོས་འདུག་ར། འདི་ཡིན་དུས་ཚོགས་ཆུང་འདི་བོད་ནང་ལ་ད་ཕེབས་བྱས་བོད་ནང་ལ་ག་ཚོད་དཀའ་ངལ་བྱུང་ཡོད་རེད། ག་ཚོད་ལ་ནད་ཡམས་འདི་ཕོག་ཡོད་རེད། དེ་འདྲའི་ཐོག་ནས་ང་ཚོ་ལ་ཞིབ་ཕྲ་གནས་ཚུལ་ཅིག་ངེས་པར་དུ་དགོས་འདུག་ད་འདི་WHO་གི་འགན་ཅིག་འཁྱེར་རོགས་གནང་ལབ་ནས་དེ་འདྲའི་ཅིག་ཞུས་ན་བསམ་སོང་། ད་ག་རང་ཡིན་ས་རེད། ཕལ་ཆེར་ད་གཅིག་ལས་བསྡད་ཡོད་ས་རེད། དེ་ནས་དེ་ནས་གཅིག་ངས་འདི་ཞུ་ན་བསམ་སོང་། གང་ལ་གཅིག་ལས་བསྡད་ཤག་ད་ལྟ་བོད་ནང་གི་ནམ་རྒྱུན་ཡིན་ན་ང་རང་ཚོའི་གི་ད་ལྟ་འདི་སྤྱི་བཏང་ནས་གྲོས་ཆོད་གྲོས་འཆར་འདི་ཡག་པོ་ཞེ་པོ་བྱུང་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ནམ་རྒྱུན་དང་མ་འདྲ་འདི་ན། སྤྱི་འཐུས་མཆོག་སྐར་མ་5་ཟིན་སོང་། ཞུ་རོགས་གནང་། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཚེ་རིང་ལགས་སྐར་མ་5། ཡིག་ཆ་ཨང་19་པའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་ཡང་རྒྱབ་སྐྱོར་ཞུས་པའི་ཐོག་ནས། ཨ་ནི་གནད་དོན་གཅིག་གཉིས་ཐོག་ལ་ཡང་བསམ་ཚུལ་ཞུ་དགོས་བསམས་སོང་། དང་པོ་དེ་ལ་ཡང་ད་ལྟའི་གྲོས་ཆོད་རྒྱུན་ལས་ཀྱི་གྲོས་ཆོད་གྲོས་འཆར་གཏན་འབེབས་དེ་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་། གྲོས་ཆོད་དེ་ཆ་ཚང་ལ་ཡང་རྒྱབ་སྐྱོར་ཡོད་ཟེར་ནས། གྲོས་ཆོད་རེ་རེ་བྱས་ནས་མར་གཉིས་ཀས་འགྲེལ་བཤད་རྒྱག་མ་དགོས་ཅེས་ཞུ་ཡ་ཡིན། ཨ་ནི་ལྷག་དོན་དུ་གཅིག་གིས་བོད་ནང་གི་ཛ་དྲག་གི་གནས་སྟངས་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ཛ་དྲག་གནས་སྟངས་ཡོད་བསྡད་པ་དེ་གི་ཐོག་ནས་གནས་སྟངས་དེ་འདྲ་ཡོད་བཞིན་དུ་ལོ་62་ཙམ་རིང་ག་ལ་ཡ་59་ནས་ད་2021་ན་ལོ་69། 49་ནས་བྱས་ན་72། དེའི་ནང་གི་དེ་འདྲའི་གི་ཛ་དྲག་ནང་ལ་བསྡད་བསྡད་པའི་རིང་ག་ལ་ཡིན་ནའི་བོད་ཀྱི་རྩ་དོན་འདི་གསོན་གནས་ཐུབ་པ་དེ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། དམིགས་བསལ་གྱི་ལྷག་དོན་དུ་ཨ་ནི་གཞིས་ལུས་མི་མང་སྤྱི་དང་། དེ་དང་འབྲེལ་བའི་གི་ཨ་ནི་གཅིག་གིས་རང་སྲོག་བློས་བཏང་མཁན། བོད་བསྟན་པ་སྤྱི་དང་མི་རིགས་བློས་བཏང་མཁན་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་གནད་དོན་འདི་གསོན་གནས་ཐུབ་ནས་ལོ་62། 72་ཙམ་ག་ལ་འདུག་ཟེར་ནས་གསོན་གནས་ཐུབ་པ་དེ་རྣམ་པ་ཚོའི་བཀའ་དྲིན་ཆགས་བསྡད་ཡོད། བྱས་ཙང་དེ་འདྲ་སོང་ཙང་དེ་ཚོ་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་འབྲེལ། ང་ཚོ་དེ་གཞིས་ལུས་ཡོད་དེ་ག་ས་བྱེས་འབྱོར་ལ་ཡོད་བསྡད་པའི་བོད་མི་ཚོ་ཡིན་ན་རྣམ་པ་ཚོ་གི་སྙིང་སྟོབས་དང་ལྷག་བསམ་ལ་ཡང་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་ནས་སོ་སོའི་རང་ནུས་གང་ཐུབ་ཀྱིས་གང་ཐུབ་ཅི་ཐུབ་བྱས་ནས་ཞུ་གི་ཡིན་ཟེར་ནས་དེ་ཅིག་རྒྱ་ཆེ་མི་མང་ལ་ཡང་ཞུ་འདོད་བྱུང་། དེ་ནས་ད་ལྟ་དབུ་མའི་ལམ་གྱི་ད་ལྟ་དོན་ཚན་གསུམ་པ་དེ་སྐོར་ལ་རེད། ཨ་ནི་ད་ལྟའི་རྒྱ་གར་རྒྱ་ནག་གཞུང་གི་དབུ་ཁྲིད་སོ་སོའི་གི་ཁེ་ཕན་དང་སོ་སོའི་མིང་དང་གཏམ་འདི་འདྲ་ལ་བསམ་བློ་བཏང་བསྡད་མཁན། མང་ཚོགས་ཀྱི་རྒྱ་ནག་མི་མང་སྤྱི་དང་ལྷག་དོན་དུ་རྒྱ་ནག་གི་འོག་ལ་བསྡད་པའི་གྲངས་ཉུང་མི་རིགས་ཀྱི་རྣམས་ཀྱི་བདེ་སྡུག་ལ་ཡང་བསམ་ཤེས་རྩ་བ་ཉིད་ནས་མ་གནང་མཁན་དབུ་ཁྲིད་དེ་ཚོ་ལ་གས་ཡིད་ཆེས་གས་མེད། ད་རེ་བ་གས་མེད། དེ་ནས་གས་ད་རེས་སྡིངས་ཆ་འདིའི་ཐོག་ནས་གྲོས་ཆོད་འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་མི་མང་ཡོངས་ལ་ཡང་ང་ཚོ་རྒྱལ་སྤྱིའི་མི་མང་གི་ཚབ་ཞུས་ནས་བོད་རྒྱལ་སྤྱིའི་མི་མང་གི་ཚབ་ཞུས་ནས་ག་རེ་ཞུ་འདོད་བྱུང་ཟེར་ན། བོད་རྒྱ་གཉིས་ཞི་མོལ་ཡོང་ཡ་དང་བོད་རྒྱ་གཉིས་ལྷིང་འཇགས་དང་བདེ་འཇགས། རྒྱ་ནག་སྐམ་ས་ཆེན་མོ་དེ་ལྷིང་འཇགས་དང་འཛམ་བུ་གླིང་ནང་ལ་ཡང་གཟི་བརྗིད་དང་ལྡན་པ་བྱས་ནས་གནས་སྡོད་དང་ལྷག་ཆགས་འདོད་ཡོད་ན། ཨ་ནི་རྒྱ་ནག་མི་མང་ཚོ་ཡར་བཞེངས་ནས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གཙོ་བོ་བའི་དགོངས་གཞི་གནང་བ་དང་། ལྷག་དོན་དུ་བོད་མིའི་སྒྲིག་འཛུགས་ནས་གཏན་འབེབས་བྱས་པའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་གཞི་ལ་བཞག་ནས་ཀྱི་བོད་རྒྱ་ཞི་མོལ་དང་འབྲེལ་མོལ་ཡོང་བའི་ཐོག་ལ་ཡང་རྒྱ་ནག་མི་མང་ཡིན་གཅིག་མིན་གཅིག་གིས་ད་གང་མགྱོགས་མགྱོགས་ལངས་དགོས་འདུག་འདི་མེད་པར་གྱུར་ན། ད་ལྟའི་གི་རྒྱ་ནག་གི་དབུ་ཁྲིད་བྱེད་སྟངས་དེ་ཚོར་བལྟས་པ་ཡིན་ན། ཨ་ནི་མ་འོངས་པ་ལ་གི་རྒྱ་ནག་ཡུལ་ནང་ཡོད་བསྡད་པའི་མི་རིགས་རྒྱ་ནག་མི་མང་གཙོ་བོ་བྱས་པའི་གི་ཨ་ནི་རྒྱ་ནག་ནང་ཡོད་བསྡད་པའི་གི་མི་མང་ཚང་མ་ལ་ཡང་གདུག་རྩུབ་དང་མནར་གཅོད་དངོས་གནས་འཛམ་བུ་གླིང་ལ་ཡང་གདོང་སྟོན་མ་ཐུབ་པའི་དེ་འདྲའི་གི་གནས་སྟངས་ཆགས་མ་སྲིད་པ་གལ་རེད་མི་འདུག་བྱས་ནས་དེ་ཅིག་ཞུ་འདོད་བྱུང་། དེ་ནས་ད་ལྟ་ཨ་རི་གཞུང་གིས་ཁྲིམས་འཆར་བཞག་རེད། གོང་དུ་ད་ལྟ་སྤྱི་འཐུས་ཕྱག་སྦྲེལ་གཅིག་གཉིས་ཀྱིས་གསུངས་གནང་སོང་། དེའི་ཐོག་ལ་ཆ་བཞག་པ་ཡིན་ན། དངོས་གནས་ཀྱི་གྲོས་ཆོད་འདི་ཞེ་དྲག་གི་རྩ་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། འདིའི་ཐོག་ལ་ཡང་ཕྱག་ལས་གནང་མཁན་མི་གཙོ་བོ་ད་ལྟ་རྒྱལ་སྤྱིའི་བོད་ཀྱི་ཚོགས་པ། དེ་ནང་བཞིན་ད་ལྟ་གོང་དུ་གསུངས་ནང་བཞིན་མི་མང་ཨ་རི་ནང་ཡོད་པའི་མི་མང་། ཨ་ནི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཚང་མས་ཀྱི་དེ་སྐུ་ལས་བསྐྱོན་ཡོད་རེད། དེ་ཚང་མ་ལ་ཡ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་གཅིག་གི་ཐོག་ནས་རེད། མང་ཚོགས་ཀྱི་ཚབ་ཞུས་ནས་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་དེ་ཞུ་འདོད་བྱུང་། ད་ག་རང་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཚེ་དབང་རིག་འཛིན་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་ཡང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཅེས་ཞུ་ཡ་དང་། སོ་སོ་རང་ཉིད་ཆ་བཞག་པ་ཡིན་ན། དེ་སྔ་སྤྱི་འཐུས་ལངས་པའི་སྐབས་ལ་ཡ་གཙོ་ཆེ་ཤོས་འདི་ད་བོད་ནང་གི་དཀའ་ངལ་འདི་ཆགས་བསྡད་ཡོད་རེད། བོད་ཀྱི་ནང་གི་ཛ་དྲག་གནས་སྟངས་འདི་ཆགས་བསྡད་ཡོད་རེད་ཞེས་བྱས་ཞུ་བསྡད་ཡོད། གྲོས་ཚོགས་ནང་ལོགས་ལ་ཡ་དེ་སླེབས་པའི་སྐབས་ལ་ཡིན་པའི་ནས་སོ་སོའི་ངོས་ནས་གྲོས་ཚོགས་ཀྱི་ལས་དོན་གལ་ཆེ་ཤོས་གཅིག་འདི་བོད་ནང་གི་ཛ་དྲག་གནས་སྟངས་ལ་ཡ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་བྱས་འདི་ངོས་འཛིན་བྱས་བྱས་འདི་ནང་ལོགས་ལ་ཡ་ཆ་ཤས་ལེན་བསྡད་ཡོད། འདི་ཡིན་དུས་ད་ད་རེས་སོ་སོའི་ངོས་ནས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་ཡ་ཆ་ཤས་ལེན་པའི་ཐོག་ནས་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། ད་ཅི་གོང་དུ་དགོངས་ཚུལ་ཕེབས་པ་རེད། ད་ཡིག་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྒྲོག་སྦྱང་གནང་ཡས་འདི་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་པས་ནས་ད་ངག་ཐོག་ནས་ཞུས་པ་ཡིན་ན་ཡང་མང་ཚོགས་ལ་ཡ་གསན་བདེ་བ་ཡོང་གི་རེད་ཞེས་བྱས། སོ་སོའི་ངོས་ནས་ཡིན་པས་ནས་ད་ག་རང་བསམ་བསྡད་ཀྱི་ཡོད། དེ་ཡིན་དུས་ང་ཚོའི་ངོས་ནས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཞེས་བྱས་ལབ་པའི་སྐབས་ལ་ཡ་སོ་སོ་རང་ཉིད་ཀྱིས་རྡོག་རྡོག་བྱས་ཅིག་ཞུས་པ་ཡིན་ན། རྒྱ་ནག་གི་ངོས་ནས་བོད་བཙན་འཛུལ་བྱས་རྗེས་ད་འདས་པའི་ལོ་60་ལྷག་ནང་ལོགས་ལ་ཡ། བོད་མི་ས་ཡ་2་ཡས་མས་ཅིག་དམར་གསོད་བཏང་བྱས་ད་ལྟའི་ཆ་ལ་ཡིན་པས་ནས་བོད་ནང་ལ་ཡ་དམྱལ་བ་མི་ཡུལ་ལ་ཡ་སླེབས་པའི་གི་གནས་སྟངས་ཅིག་བཟོས་བསྡད་ཡོད་པ་ང་ཚོ་ཚང་མས་ཀྱིས་མཐོང་གསལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་སྡིངས་ཆ་འདི་བརྒྱུད་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གཙོས་པའི་གི་འགོ་ཁྲིད་ཚོ་ལ་ཡ། བོད་མི་ས་ཡ་2་ཡས་མས་བསད་པའི་གི་ནག་ཉེས་དང་། ད་ལྟའི་ཆ་ལ་ཡ་བོད་ནང་ལ་ཡ་དམྱལ་བ་མི་ཡུལ་ལ་ཡ་སླེབས་པའི་གི་གནས་སྟངས་འདི་ནག་ཉེས་འགན་ཆ་ཚང་ཁོ་རང་ཚོ་ལ་ཡ་ཡོད་ཅེས་བྱས་ཞུ་བ་དང་། ཨ་ནི་བོད་ཀྱི་གནད་དོན་འདི་སེལ་ཆེད་དུ་ལ་ཡ་ཁོ་རང་ཚོའི་ངོས་ནས་འཕྲལ་དུ་བོད་རྒྱ་ཞི་མོལ་བྱེད་དགོས་ཀྱི་ཡོད་ཅེས་བྱས་ཞུ་ཡ་གཅིག་དེ་འདི་ཡིན། དེ་ནས་གཉིས་པ་དེ་ལ་ཡ་ད་ལྟ་ད་ཅིང་གོང་དུ་ཕྱག་སྦྲེལ་གཅིག་གིས་ལྷང་ཞིག་གསུངས་གནང་སོང་། ད་ལྟའི་ཆ་ལ་ཡ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ཏོག་དབྱིབས་གཉན་རིམས་19་ཟེར་བྱས་བཤད་བསྡད་ཀྱི་ཡོད་རེད། རྒྱ་ནག་སྲིད་གཞུང་གི་ངོས་ནས་ཆེད་དུ་མངགས་བྱས་གང་བྱས་འདི་ད་ལྟའི་གི་གནས་སྟངས་འདི་བཟོ་བཞག་པ་ཅིག་ལ་ཡ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། འདི་གི་བརྒྱུད་རིམ་ལ་ཡ་ད་ལྟའི་ཆ་ལ་ཡ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཛ་དྲག་གི་གནས་སྟངས་ག་འདྲ་ཡོད་བསྡད་པ་འདི་ད་ངས་མར་ཞིབ་ཕྲ་ཞུ་དགོས་ཀྱི་མ་རེད། ཚང་མས་ཀྱིས་གཟིགས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་ད་ལྟའི་ཆ་ལ་ཡ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ། བོད་ནང་གཙོས་པའི་གི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གཙོས་པའི་གི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཨ་ནི་མི་ས་ཡ་ཁ་ཤས་ཅིག་འདས་གྲོངས་ཕྱིན་པ་དང་། ད་ལྟ་ཡིན་པའི་ནས་ད་ཅིག་ཉིན་རེ་ཉིན་རེ་ལ་ཡ་འདས་གྲོངས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདི་གས་དེ་གི་འགན་ཆ་ཚང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གཙོས་པའི་གི་འགོ་ཁྲིད་ཚོ་ལ་ཡ་ཡོད་རེད་ཟེར་ཅིག་ཞུ་བ་དང་། ཨ་ནི་རྒྱལ་སྤྱིའི་ངོས་ནས་ཡིན་པའི་ནས་རྒྱ་ནག་གི་ཅིག་ག་རེ་ཟེར་དགོས་རེད། བྱས་རྗེས་ངན་པ་འདི་ལ་ཡ་སྣང་མེད་མེད་པ་བྱས་བྱས་འདི་ལ་ཡ་ངེས་པར་དུ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཡ་བྱེད་སྟངས་བྱེད་ལུགས་ག་རེ་བྱེད་དགོས་རེད། འདི་ངེས་པར་དུ་ཐག་གཅོད་གནང་དགོས་ཀྱི་འདུག་ཟེར་བྱས། འདི་གཅིག་སོ་སོའི་ངོས་ནས་དེ་རིང་ཞུ་ཡ་འདོད་པ་བྱུང་སོང་། དེ་ནས་འདི་དང་མཉམ་དུ་ལ་ཡ་ད་ད་ལྟ་ལོ་རྒྱུས་རང་བཞིན་གྱི་ཕྱི་ལོ་2020་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཐོག་ལ་ཡ་ད་དགོངས་ཚུལ་ཕེབས་པ་རེད། སོ་སོའི་ངོས་ནས་འདི་སྒང་ལ་ཡ་ཞིབ་ཕྲ་ཞུ་གི་མེད། སྤྱིར་བཏང་ནས་ད་ལྟ་ད་འདི་ནང་ལོགས་ལ་ཡ་ཡོད་བསྡད་པ་ཅིག་རེད། མང་ཚོགས་ཀྱིས་ག་ལ་གང་འཚམ་མཁྱེན་གྱི་ཡོད་པ་ཅིག་ལ་ཡ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཁྲིམས་འཆར་འདི་ཆ་བཞག་པ་ཡིན་ན་ལོ་རྒྱུས་རང་བཞིན་གྱི་ཁྲིམས་འཆར་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་སོ་སོའི་ངོས་ནས་སྡིངས་ཆ་འདི་བརྒྱུད་ནས་ཨ་རིའི་གཞུང་མང་ལ་ཡ་བཀའ་དྲིན་ཆེ་ཟེར་ཅིག་ཞུ་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་ཤག་རེད། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་དོན་གཅོད་དབུས་པའི་གི་འབྲེལ་ཡོད་ལས་བྱེད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། བྱང་ཨ་རི་ལ་ཡ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། ཨ་ནི་མི་མང་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་ལ་ཡ་སོ་སོའི་ངོས་ནས་ཐུགས་རྗེ་ཆེ་ཞེས་བྱས་ཞུ་བ་དང་། ད་ལྟའི་གི་ཛ་དྲག་གི་གནས་སྟངས་ཀྱི་རྐྱེན་པས་ཀྱི་རྒྱ་ནག་གཞུང་ལ་ཡ་རྒྱལ་སྤྱིའི་ཁྱོན་ཡོངས་ནས་ལྟ་སྟངས་ག་རེ་ཡོད་པ་འདི་ད་ཚང་མས་ཀྱི་མཁྱེན་གྱི་རེད། རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱ་ནག་གཞུང་ལ་ཡ་ད་ལྟའི་ཆར་ལ་ཡ་ཡིད་ཆེས་བརླག་བསྡད་པ་དང་སྟབས་མ་བདེ་བ་ཡོད་པ་འདི་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། འདི་ཡིན་དུས་སྐབས་ལ་ཡ་གནས་སྟངས་འདི་ངོ་ཤེས་པའི་ཐོག་ནས་ང་རང་ཚོ་ཚང་མས་ཀྱི་འཛིན་སྐྱོང་བཀའ་ཤག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ད་ག་ནང་བཞིན་མི་མང་ཚང་མས་ཀྱི་ཨ་ནི་སོ་སོའི་གི་འགན་ག་རེ་འཁྱེར་ཐུབ་ཀྱི་ཡོད་པ་འདི་འཁྱེར་བའི་ཐོག་ནས་ཨ་ནི་བོད་ཀྱི་རྩ་དོན་སྒྲུབ་པའི་ཆེད་དུ་ལ་ཡ་སྐུ་ལས་སྐྱོན་རོགས་གནང་ཞེས་བྱས་ཞུ་བ་དང་། ཨ་ནི་ད་གིན་གོང་དུ་ད་ལྟ་2022་ཀྱི་རྩེད་འགྲན་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་འདུག་གསུངས་པ་རེད། འདི་ལ་ཡ་སོ་སོའི་ངོས་ནས་རྒྱབ་སྐྱོར་ཡོད་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་སྒོ་ཕྱེ་ནས་བཞག་ཡ་ཡིན། ཕྱག་ཚོད་1་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།